ཡ། ད་ང་ཚོས་དེ་རིང་འདོན་ཡག་འདི་དེ་ནས་འབའ་རོམ་དར་མ་དབང་མཆོག་གི་སྐོར་ཡིན། ད་སྤྱིར་བཏང་འབའ་རོམ་དར་མ་དབང་མཆོག་མགུར་མང་པོ་དང་། མགུར་མང་པོ་འདུག་ད་དེ་མགུར་མང་པོ་འདུག་དེ་འདི་མགུར་མང་པོ་ཡོད་པ་ཙམ་མ་ཚད་པ་ག་དེ་མགུར་དེ་ཚོ་སྤུས་ཀ་དཔེ་དང་། སྤུས་ཀ་མགུར་ཁོ་ད་རྒྱལ་པོ་ནང་བཞིན་དེ་མར་པ་དང་མི་ལ་སྒམ་པོ་པ་ཁོ་ཚོའི་གྲས་དེ་རེད། ད་དེ་རས་ཆུང་པ་ལ་དྲང་མོ་ད་ཁོ་རེད། ད་མ་གཏོགས་བཀའ་བརྒྱུད་བླ་མ་དེ་ནས་ཕལ་མོ་ཆེ་ནང་ནང་ནས་འབའ་རོམ་པ་གི་མགུར་དེ་སྤུས་ཚད་དཔེ་ཆེན་པོ་རེད་འདུག་སྤུས་ཀ་དཔེ་མི་སྤུས་ཀ་ཆེན་པོ་ཅིག་རེད་འདུག་དེ་ག་ཉབ་སེ་ཉོབ་སེ་ཙ་རི་ཙི་ར་དེ་ནས་ང་ཚོས་དེ་ནས་དེ་གང་བྱུང་མ་བྱུང་བཤད་བསྡད་པ་འདྲ་བོ་ར་དེ་འདྲ་རེད་མི་གདའ། ཁོང་སྤུས་ཀ་ཡག་པོ་དང་སྤུས་ཀ་དཔེ་ད་སྤུས་ཀ་ཡག་པོ་ཟེར་མིན་སྤུས་ཀ་ངོ་མཚར་ཅན་གྱི་དེ་ནས་མགུར་རེད། ད་མགུར་རྣམ་གྲངས་ཡང་མང་པོ་ཡོད་པ་གང་ཞིག་ལ་མགུར་དེ་ཚོ་ཡང་དཔེ་སྤུས་ཀ་ཡག་པོ་ཡོད་མཁན་དེ་འདྲའི་གི་གསུང་རེད་ད། དེ་འདྲའི་མགུར་ཡིན་དུས་ད་དེའི་གི་སྐོར་དེ་ཉིད་ལ་དེ་འགྲེལ་བ་ཁྱེད་ག་ཚོད་ཐུབ་ཐུབ་འབྲི་འཇོག་བྱེད་ཐུབ་ན་ཡག་པོ་འདུག་ཞེས་དེ་མཁན་པོ་དཔལ་ལྡན་གྱི་བཀའ་བཏང་འདྲ་དང་དེ་ང་རང་གི་ངོས་ནས་ཡང་འདོད་པ་འདྲ་ཡོད་དུས་དེ་གང་ཐུབ་ཐུབ་འདྲ་ད་བྲི་བསམ་རེད་དེ། ད་ཡིན་ན་ཡང་དེ་བྲི་ཡག་དེ་ཉིད་ལ་མཚམས་མཚམས་འཚོ་གནས་དགོས་ར་དགོས་འཇུག་ཅིག་ང་ཡང་འཚོ་གནས། བསྡད་ས་ཁང་པ་ཞིག་ག་དགོས་ཀྱི་འདུག་ཟ་མ་ཞིག་ག་དགོས་ཀྱི་འདུག་གོས་ཤིག་ག་དགོས། ད་དེ་ཚེ་གི་མི་ཐུབ་ཡང་ཁོ་གུ་ཚང་དུ་གུ་གུ་སི་ཟེར་མ། དེ་ནས་དེ་གློག་ཀླད་ཡང་དགོས་ཀྱི་འདུག་ད་དེ་འདྲ་ཞིག་འདི་དགོས་དང་འདི་མི་དགོས། མཚམས་མཚམས་རང་ལ་དགོས། མཚམས་མཚམས་རོགས་ལ་དགོས། ད་དེ་འདྲ་དེ་འདྲ་ཞིག་དགོས། འཚོ་གནས་དགོས་དུས་ད་ཡང་འཚོ་གནས་ཡོང་ཡག་གི་ཆེད་དུ་དེ་ནས་གང་སར་བརྟེན་ཀྱང་མ་ཡིན་པའི་ཆོས་གོས་ཡོད་པ་མ་ཡིན་ནོ་ཟེར་བ་ན་ཡང་གཞན་དག་བརྟེན་གི་ད་མ་བརྟེན་རང་དེ་རང་ད། མ་གཏོགས་ང་གཅིག་པུ་རང་སྣང་གྲུབ་ཚོགས་ཟེར་ས་མི་གདའ། གཞན་དག་ཕར་ཞོག་མི་ལ་རས་པ་ལོ་རྒྱུས་ན་བལྟ་འདུག་དུས་མི་ལ་བརྟེན་ནས་དཔེ་མང་པོ་བཟོས་བསྡད་ལ། དེ་ཉི་མ་དེ་ང་ཁས་འདི་ད། དེ་ནས་ཁོང་གང་དུ་ཟེར་འགྲོ་ཡིན་ཟེར་པས་འོར་ཆེན་པོ་བརྒྱབ་ནས་འགྲོ་ད་ཁོ་རང་ཚོ། དེ་ཕལ་ཆེར་མགུར་འབུམ་ནང་ལ་འདུག་དེ། འོར་ཆེན་པོ་བརྒྱབ་འགྲོ་དེ་ཧི་མ་ལའི་རི་གསེང་ནས་ཡར་འགྲོ། ད་ཁོང་དེ་ད་སངས་རྒྱས་ཀྱི་མུ་སྟེགས་སྟོན་པ་སྡེ་དྲུག་གཏོར་ར་དེ་དང་འདྲ་སེ་བ་འདྲ་ཟེར་ཡ་རེད་ད་ལ་ཁོང་། དེ་ཁོ་བོང་བུ་བཟུང་དུས་སུ་འགྲོ་གང་དུ་ཟེར་ཏེ། དེ་ལ་འགྲན་ཚུགས་ཟེར་ནས་འགྲོ་དུས་འོར་ཆེན་པོ་བརྒྱབ་ཡར་འགྲོ་དུས་དེ་ནས་ལམ་ཁ་ནས་དེ་གང་དུ་ཟེར་གྲང་མོ་ཡོད་པ་ཧ་གོ་ད། གྲང་མོ་ཡོད་པ་ཧ་གོ་དུས་སློབ་མ་རེས་མ་ལབ་ད་སྒོམ་རྒྱག་མཁན་བུ་མོ་དང་མོ་ནབ་རྫི་རྐྱང་རྐྱང་ཟེར། ཁྱེད་ནི་འདྲ་རོ་བ་ཟེར་ནབ་རྫི་རྐྱང་། དེ་ཁོང་སྐྱིད་རོང་དུ་ག་གེ་ཅེ་སྐྱིད་རོང་མ་རེད་ད་ཡ་དེ་ལྟོགས་རེད་འདུག་མ་གང་ཟེར་དེ་ན་དགུན་ཚེ་བསྡད་གི་ཐོག་ད་ལ། ཅི་ག་མ་རེད་པ་བསྡད་གི་ཐོག་ད་མོ་ནབ་རྫི་རྐྱང་ཟེར་འགྲོ་རོགས་མ་ཟེར། ཉི་མ་དེ་ནས་ལ་བརྒྱབ་ནས། ད་ལྟ་དེ་ནེ་པ་ལ་ཤར་ལུས་ས་ཆ་དེ་ནས་ཕར་ལ་བརྒྱབ་ནས་དེ་གང་དུ་ཟེར་འགྲོ་ཡི་ད་ཁོ་གཏོང་འདུག་ཡ་ད། དེ་མ་གཏོགས་ཁོ་དེ་མི་ཟ་སྟངས་སྐྲག་མོ་རོ། གཏོང་འདུག་དེ་འདི་ཚང་མ་གཏོང་དགོས་དེ་དེ་འདྲ་གཏོང་འདུག་གོ་དེ་ད་འཁོར་བ་ནི་འཁོར་བ་རེད། དཀོན་མཆོག་ནི་འཁོར་བ་ལས་ལ་ཟད་མཐའ་མེད་དེ་དུ་ལྷ་ཐུག་ཡག་འདྲ་ཅག་མི་གདའ་བོ། མཚམས་མཚམས་དེ་ནི་དོན་ཆེ་དོན་ཆུང་འདྲ་བོ་ཆགས་ནས་རེད་བ། དེ་ངས་ཁ་སང་རྒྱ་མཚན་ལ་ལབ་ཡིན་ཏེ་ང་ཐེ་ཝན་ད་ལྟ་ཐེངས་ལྔ་པ་ཡོང་རེད་ཟེར། དེ་ཚེ་དེའི་རིང་ནས་པེ་ཤག་མ་ཐོབ་བསམ་པ་མི་ཐོབ་སོང་ཟེར། ད་ཕར་བསམ་བློ་བཏང་དུས་དཀོན་མཆོག་གིས་སྐྱག་པ་འདི་ཁྱེད་རང་བཏང་རྒྱུ་རུང་མ་གཏོགས་པ་གི་ངས་པེ་ཤག་འདི་འདི་བཏང་འདི་ཟེར་ཟེར། ཨ་ཕ་ཨ་མ་གཉིས་ཤི་དུས་དེ་ནས་པེ་ཤག་འདི་དེ་ཟེར་ཅིག་དགེ་རྩ་དགོས་ཟེར་ཅིག་བཏང་ཡིན་རེད་བ། རོགས་ཟ་ཟེར་ཅིག་བཏང་ཡིན། མ་དེ་སྤྲང་མོ་རང་ད་བཏང་མེད་ད། འདི་བཏང་ཟེར་ཁ་ཁོ་གང་ག་བར་འགྲོ་སོང་ཧ་གོ་མ་སོང་། གང་ལྟར་དངུལ་ཁང་ནང་ལ་ནི་མི་གདའ། ལག་པ་ནང་ལ་ནི་མི་གདའ། རྐུན་མ་ལ་ནི་ཤོར་མ་སོང་། ད་ག་འདྲ་བྱས་སོང་ཧ་གོ་མ་སོང་། དེ་མ་གཏོགས་དེ་ཚོ་ཅིག་བྲིས་བསྡད་པ་འདི་ཚོ་ད་ལྟ་བསྡད་དེ་ད་ལྟ་དེ་ལ་ལྟ་བུ་གནས་སྐབས་སུ་ལ་དངོས་གནས་བཤད་ན་འདི་ཚོ་ལ་འབད་བརྩོན་བྱེད་དགོས་པ་འདྲ་བོ་རེད་དེ། དེ་ད་ལོ་ཅག་རེད་མ་སོང་། ཟླ་བ་གཅིག་ལྷག་ཙམ་དེ། དེ་འདྲའི་འདྲ་རེད། ད་དེ་འདྲའི་འདྲ་བྱས་ནས་དེ་ནས་ང་ཚོས་ཁས་ལེན་ཆུང་ཆུང་འོག་ཏུ་མ་གཏོགས་ཆུང་ལེན་ཆེ་ཆུང་དེ་འདྲ་དེ་འདྲ་ཞིག་ལྷག་སོང་མ་གཏོགས། དེ་འདྲ་དར་མ་དབང་སོགས་པ་དེ་ནས་གསུང་སྐོར་དེ་ཉིད་ལ་སོགས་བྱས་ནས་མཁན་པོ་དཔལ་ལྡན་བཀའ་བཏང་སྟེ་སོགས་བྱས་ནས་ང་རང་དགའ་མོ་ཡོད་རེད། དེ་འདྲ་བྱས་ནས་དེ་གང་ཐུབ་ཐུབ་ཅིག་བྲིས་ཐུབ་ན་སྐལ་བ་བཟང་པོ་འདྲ་བོ་རེད་བསམ་སོང་། དེ་འདྲ་བྱས་དེ་གཉིས་བྲིས་ཚར་ནས་གཉིས་པོ་དེ་དེ་ནས་ཁྲིད་ལུང་ཆ་ཚང་ཁྱེད་རྣམ་གཉིས་ཕུལ་ཚར་བ་རེད། ད་ཡང་ཁྱེད་རྣམ་གཉིས་ཀྱི་དངོས་གནས་དྲག་ཤོས་དེ་རང་གི་སེམས་ཕན་ཐོགས་པ་ར། དེ་རང་གི་སེམས་ལ་ད་སོ་ཅིག་རྟགས་ཐོབ་ན་བྱིན་རླབས་འདི་ཆུག་ར། བྱིན་རླབས་སོགས་ཟེར་བའི་གནས་སྐབས་སུ་ལ་ནམ་མཁའ་ནས་འཕུར་འགྲོ་ཡ་དང་ས་འཛུལ་འགྲོ་ཡ་བསམ་བློ་ནམ་ཡང་མ་བཏང་ཨ། དེ་རེད། ད་བྱིན་རླབས་ཤོག་ཟེར་ཏེ་དེ་ཚོའི་གི་རྐྱེན་ལ་བརྟེན་ནས་དེ་ནས་ང་ཚོའི་དཀོན་མཆོག་ལ་དད་པ་ཆེ་རུ་སོང་། ལས་འབྲས་ལ་ཡིད་ཆེས་ཆེ་རུ་སོང་། སེམས་ཅན་ལ་སྙིང་རྗེ་ཆེ་རུ་སོང་བ་ཡིན་ན་དད་པ་ད་དེ་བྱིན་རླབས་དེ་རེད། སེམས་འགྱུར་བ་ཐོབ་ང་ནི་རྗེས་མ་ཧ་གོ་སོང་། དེ་ནས་དགེ་རྒན་དང་སློབ་དཔོན་དང་བླ་མ་ཟེར་ཡ། བླ་མ་ཟེར་ཡ་དེ་སེམས་དགེ་བའི་ཕྱོགས་སུ་སྒྱུར་ཐུབ་མཁན་གང་ཟག་དེ་མིང་རེད་ད། མ་གཏོགས་ངས་ཁྱོད་ལ་ཆོས་བཤད་པ་ཙམ་ཞིག་གིས་དེ་བླ་མ་རྩ་བ་ནས་རེད་མི་འདུག་ཁོ་ནི་སློབ་དཔོན་རེད། སློབ་རེད། ཁོའི་སློབ་རེད། དེ་ངས་ཤེས་དེ། མ་གཏོགས་ང་ཚོས་གི་དཔེར་ན་ད་ལྟ་ལྟ་ད་དཀོན་མཆོག་གི་བཀའ་དཔེ་ཆ་ལྟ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 ་མཁན་པོའི་གོ་གནས་ཙམ་སླེབས་འགྲོ་དུས་དེ་ནི་ཚེ་འདི་ཚོ་ལས་རྒྱུ་འབྲས་དེ་ཚོ་ཡིད་ཆེས་མེད་སླེབས་དགོས། ད་ད་དེ་སེམས་ཕན་ག་རེ་ཐོགས་རེད། ད་དེ་ཤེས་ཡོན་ཁང་པ་དེ་བཏང་རེད། ཁོ་སློབ་དཔོན་བཟོས་རེད། དངོས་གནས་བཟོས་རེད། མ་གཏོགས་པ་གི་དེ་བླ་མ་ཆགས་ཡོད་མ་རེད་ལ། དེ་ད་ལྟ་དེ་རེད། ང་ཚོས་ངས་ད་ལྟ་ཁྱེད་ཚོར་བཤད་བསྡད་ཡ་དེ་དེ་ཤེས་ཡོན་ཁང་པ་དེ་ཐོབ་ན་བསམ་པ་རེད་བ། དེ་ལ་དེ་ནས་འབའ་རོམ་པ་དར་མ་དབང་སོགས་ཀྱི་བརྒྱུད་ནས་མ་སི་ལམ་གྱི་ཕྱོགས་ནས་དེ་ཆགས་ཡ་ཡོད་ན། དེ་ནས་རེ་བ་ཞིག་ཡོད་ར། དགའ་མོ་ཞིག་ཡོད་དེ་དེ་ལ་སོ་སོ་དགའ་མོ་ཡོད་བསྡད་པའི་རྒྱུ་མཚན་དེ་ནི་ཟིན་ལམ་ཞུགས་ཡ་ལ་དེ་ནི་ཁོ་མཐུན་རྐྱེན་ཚང་ཆེ་གི་རེད་བ། དེ་འདྲའི་ཞིག་ཟིན་ནས་འདུག་གོ་ར། ཨོ་དེ་དེ་ཚོ་ཕན་ཐོགས་ཡོད་ཀྱི་རེད། ད་ཡིན་ན་ཡང་འདི་གི་དར་མ་དབང་སོགས་ཀྱི་སྐོར་དུ་ཁ་སང་སྔ་མ་སྔ་མ་ནས་ངས་འདི་གི་ད་ནི་ས་བཅད་དེ་བཞག་རེད། ས་བཅད་དེ་བཞག་རེད་དེ་ཡིན་ན་ཡང་འགྲེལ་བ་དེ་ཁྱོན་ནས་བྲི་ཐུབ་མ་སོང་། ཁ་སང་གི་རྗེས་མ་གཅིག་བྲིས་དུས་ང་རང་ཐེ་ཝན་ལ་བསྡད་ཚེ་དེ་ནས་བྲི་ཐུབ་ན་འདྲ་བསམ་སོང་དེ། ད་ལྟ་ཐེ་ཝན་ལ་བསྡད་ཡ་དུས་ཚོད་ཁོ་རང་ཡོད་སོང་། ཕལ་ཆེར་དཀའ་ལས་ཡིན་པ་འདྲ། ད་གང་ལྟར་དེ་ནས་འགྲེལ་བ་ས་བཅད་བཞག་བཞག་པ་དེ་གཅིག་བལྟས་ཡིན་ཤག་ན་ད་ཡང་ཕན་ཐོགས་གི་རེད་བ། ས་བཅད་བཞག་བཞག་པ་དེ་ད་རིང་དོ་ཡང་ཡིན། དེ་འདྲ་ཟེར་ད་སྐད་ཆ་འདྲ་མི་འདྲ་མེད་པ་ཟེར་ད་དེ་ཚོ་གཅིག་ཤེས་ཤེས་གི་འདུག་ཁ་ཤས་ལོ་རྒྱུས་མི་དགོས་ལབ་ད་དེ་ལོ་རྒྱུས་མེད་ན་དོ་རྒྱ་གར་བླ་མའི་དཔེ་ཆ་འདྲ་ཆགས་འགྲོ་གི་རེད། རྒྱ་གར་བླ་མའི་དཔེ་ཆ། རྒྱ་གར་བླ་མའི་དཔེ་ཆ་ཟེར་དུས་ད་རྫུན་སྒྲུང་འདྲ་གང་དང་མ་གཏོགས་པ་གི་ལོ་རྒྱུས་དངོས་བདེན་ཧ་གོ་འོ་མ་ལ་དེ་གྲུབ་ཐོབ་དང་མཁས་གྲུབ་གྲགས་མང་པོ་དེ་ཚོ་ཁོ་ཚོ་ལོ་རྒྱུས་མེད་ད། ད་ལྟ་མི་དེ་ཚོ་ལབ་ད་ལོ་རྒྱུས་བཤད་མ་གཏོགས་དོན་དག་རྡོག་རྡོག་བཤད་ད་དོན་དག་རྡོག་བཤད་དེ་རེད། དེ་ནས་ལྟ་བ་ཞིག་ཤེས་སྐྲག་ཁོ་ཀླུ་སྒྲུབ་སྐྲག་སོང་མ། ཀླུ་སྒྲུབ་ཀྱི་ལོ་རྒྱུས་མེད། ལོ་རྒྱུས་དངོས་གནས་འདྲ་བོ་དེ་དཀའ་ལས་རེད། ད་མ་དྲན། ཧ་ལམ་ཧ་ལམ་དུམ་བུ་ཁ་ཤས་ཁ་ཤས་བཤད་འོ་རེད་དེ། མཚམས་མཚམས་རྩོམ་པ་པོ་དེ་སུ་ཡིན་ཧ་གོ་མ། ཁོ་ཚོ་བྲིས་མེད་ད། གཞན་དག་གིས་བྲིས་བསྡད་ཡོད་རེད་ད། རྗེས་མ་ངས་ཁ་སང་ས་སྐྱའི་སྨོན་ལམ་མིང་དེ་དང་པོ་ཡོད་རྒྱུ་རེད་མི་འདུག་རྗེས་མ་སློབ་མ་དེ་ཚོས་བྲིས་རྒྱུ་རེད་འདུག་ལབ་ཡིན་པ་མིང་དེ། རང་བཟོ་རྡོ་རྗེ་ས་སྐྱ་ཆེན་པོའི་སྨོན་ལམ་གྱི་ཡོག་སོ། དེ་ནང་བཞིན་ཁོ་ཚོ་རྗེས་མ་བྲིས་བསྡད་གི་ད་དང་པོ་མི་ད་དེ་འདྲ་ཆགས་འགྲོ། ད་དེ་འདི་དེ་ལོ་རྒྱུས་དེ་རེད། ད་དེ་ལོ་རྒྱུས་གཞན་དག་དགོས་མ་རེད། ད་ལྟ་འདི་ང་གི་བྲིས་བསྡད་པ་དང་བཤད་བསྡད་མཁན་ང་རང་ཡིན་པ་སོང་ཙང་ང་དང་འབྲེལ་བ་གི་དེ་སྐོར་དེ་བཤད་པ་རག་དེ་རེད། ད་ངས་འདི་ལ་དེ་ནས་མིང་ག་རེ་བྲིས་ཤེས་ཟེར། ད་འདི་དེར་འཆར་གཞི་རེད། འདི་འཆར་གཞི་རེད། འབའ་རོམ་དར་མ་དབང་སོགས་ཀྱི་གདམས་པ་ཟེར་བ་ཞིག་བྲིས་ཡ་ཟེར་འདི་མིང་དེ་རེད། དེ་ངས་བྲིས་ཤོག་བྲིས་ཚར་ཏེ། གང་ཞིག་འབའ་རོམ་དར་མ་དབང་སོགས་ཁོ་རང་གི་མགོར་ཡིན་པ་སོང་ཙང་མིང་ནས་དེ་ནས་དར་མ་དབང་སོགས་གསུངས་རེད་ད་ཟེར་ཧ་གོ་ཡག་གི་བསམ་ཙང་གདམས་པ། མཐའ་བྲལ་ནམ་མཁའ་ལྟ་བུའི་མགུར་ཟེར་བ་ཞིག་བྲིས། དེ་ཁོ་རང་ནང་ལོགས་བྲིས་ཤིག་འདུག་དེ་ཕལ་ཆེར་དེ་ནམ་མཁའ་རྒྱལ་མཚན་གྱི་འདི་ཡིན་ན་གཅིག་བསྒྲིགས་དང་འདི་བཀའ་འབུམ་སྒྲིག་མཁན་དེ་ཁོས་མ་རེད་ད། མགུར་འབུམ་སྒྲིག་མཁན་དེས་བསྒྲིགས་དུ་མེད་འགྲོ། དེ་འདུག་དེ་ཡང་དེ་དེ་ན་མ་བཞག་ན་སང་ཉིན་མགུར་འབུམ་ནང་ལོགས་ནས་གང་རེད་ད་ཧ་གོ་གི་མ་རེད་པ། དེ་ཟེར་དེ་ནས་འགྲེལ་བཞུགས་སོ་ཟེར་འགྲེལ་བ་དེ་གཅིག་པོ་ཡར་སྦྱར་ཡོད་པ་ཡིན། དེ་མ་སྦྱར་མ་གཏོགས་སྦྱར་ཡ་མེད། གཞན་དག་ལ་དེ་དཔེར་ན་ཟབ་དོན་མགུར་འགྲེལ་རོ་གཅིག་མགུར་འགྲེལ་ཟེར་བཞག་ཤོག་ར། དེ་མང་པོ་བཤད་མི་དགོས་པ་ཟེར། དེ་ཁོ་ཡིག་ཚོགས་མ་ཟིན་འདྲ་པོ་ཆགས་འདུག་ཁོ་དམིགས་བསལ་ནི་དེ་ཆགས་འདུག་མགུར་འགྲེལ་བཞུགས་སོ་ཟེར་དེ་བྲིས། ད་དེ་ཁོ་རང་དེ་ལ་ངས་མ་མཚམས་སྦྱོར་ཞིག་དེ་དུས་ནས་བྲིས་བཞག་པ་ཡིན། དེ་མཚམས་སྦྱོར་དེ་ལ་ངས་ག་འདྲ་ཞིག་བྲིས་ཟེར་ན། རྒྱལ་བའི་ལུང་གིས་ཟིན་པ་ཆོས་རྗེ་ཟླ་འོད་གཞོན་ནུ་ཟེར། སངས་རྒྱས་ཀྱི་ད་དངོས་གནས་རྩོད་མེད་ཡོངས་གྲགས་ཀྱི་ལུང་གིས་ཟིན་གསུངས་པ་དེ་ཟླ་འོད་གཞོན་ནུ་རེད་བ། རྗེ་ཟླ་འོད་གཞོན་ནུ་རེད་བ། ཁོང་གི་དེ་ཡིན་དུས་རྒྱལ་བའི་ལུང་གིས་ཟིན་པ་ཆོས་རྗེ་ཟླ་འོད་གཞོན་ནུ། ཁོ་རང་ལ་དེ་ནས་སྤྱིར་བཏང་ཉེ་གནས་མང་པོ་དང་། ཉེ་གནས་ཟེར་དུས་ཞབས་ཕྱི་རེད་ད། ཞབས་ཕྱི་མང་པོ་དང་། དེའི་ནང་ནས་ཉེ་གནས་ཡང་ཡིན་པ་བརྒྱུད་འཛིན་གྱི་སློབ་ཆེན་རེད་ད། བརྒྱུད་འཛིན་བཞི། ཙི་ཧི་དང་བརྒྱུད་པ་འཛིན་མཁན་གྱི་བླ་མ་བཞི་ནི་གཅིག་འབའ་རོམ་པ་རེད་ད། བརྒྱུད་འཛིན་སློབ་ཆེན་འབའ་རོམ་པ། དར་མ་དབང་སོགས་ལ་གནང་མཁན་དེ་ཟླ་འོད་གཞོན་ནུ་ཟེར། བཀའ་གནང་ས་དེ་འབའ་རོམ་པ་དར་མ་དབང་སོགས་ཟེར། འབའ་རོམ་པ་དར་མ་དབང་སོགས་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། ཉེ་གནས་ཡིན་པ། བརྒྱུད་འཛིན་ཡིན་པ། མིང་ལ་དར་མ་དབང་སོགས་ཟེར་བ། ཁོ་རང་གི་སློབ་མ་གྲལ་ག་གྲས་རེད་ད། དེ་ཟེར་ནས་ད་ནས་རྗེ་སྒམ་པོ་པ་གི་དེ་སློབ་མ་གྲལ་ག་དེ་གའི་སློབ་ཆེན་འབའ་རོམ་པ་དར་མ་དབང་སོགས་ལ་ལབ། ད་ཁོང་གིས་དེ་ནས་གསུང་ཡག་དེ་ག་རེ་གསུངས་ཟེར། ཟངས་འབའ་རོམ་ཟེར། ད་འདི་ཟངས་ཟེར་ཡག་དེ་ང་ཚོའི་དཔེ་འབྲོག་ས་གྲང་མོ་ལ་ལབ་ར། དེ་ས་ཆ་དེ་རྩམ་ཐིག་གང་སུ་མཐོན་པོ་ཞུ་བ་རེད། ད་ཟངས་འབའ་རོམ་ཟེར་བ་རི་ཁྲོད། རི་ཁྲོད་དེ་རྣམ་པར་དག་པ་ཡོད་ཟེར་དུས། ད་དེ་ན་རྐྱེན་ངན་སྤྲད་བསྡད་མཁན་མི་སླེབས་ཡག་དཀའ་ལས་རེད་ད། ཁྱེད་རང་གནའ་བ་འདྲ་དེ་ཚོ་ཤ་བ་འདྲ་གསོད་མཁན་ཁྱེད་རང་སླེབས་ནས་མ་གཏོགས་སླེབས་ཐུབ་ས་ཆ་རེད་མི་ད། དེ་འདི་ཚོ་རི་ཁྲོད་དངོས་གནས་རེད། རྣམ་པར་གང་དུ་ཟེར་ནས་གང་བྱུང་མ་འཚལ་བ་ཟེར། གང་དུ་ཟེར་ནས་རི་རྒྱུད་མ་འཇོག་ཟེར་ར། དེ་སོགས་དེ་ཁོང་གི་རྣམ་ཐར་དེ་ནང་ཡིན་ན་ག་གེ་གཅིག་དང་། ད་མདོར་ན་ངས་ནི་ཚོ་དཔེ་བཤུས་ཟེར་ཡོང་བ་ཡིན་རེད་བ། མ་བྱས་པ། གང་དུ་ཟེར་ནས་གང་བྱུང་མ་བྱས་པ། རྗེ་བཙུན་མར་པ་ལྷོ་བྲག་པ་ཡབ་སྲས་ཟེར། རྗེ་བཙུན་མར་པ་ལོ་ཙཱ་དེ་ཚོ་བཞུགས་དང་། ཁོ་ཚོ་ དེ་ན་དེ་ནས་ཆོས་འཁོར་སྐོར་མང་པོ་གསེར་དེ་ཚོ་མང་པོ་ཐོབ། དེ་ཟངས་འབའ་རོམ་གྱི་སྐོར་དེ་དཔེ་བཀའ་དྲིན་ཆེན་པོ་ཞེ་པོ་རེད། ད་ཁོས་གསེར་ཐོབ། གསེར་ཐོབ་པ་དེ་ནས་གསེར་མང་པོ་བཏོན། གསེར་མང་པོ་བཏོན་པ་དེ་ལ་བརྟེན་ནས་མར་པ་ལ་གསེར་མང་པོ་ཐོབ། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རྒྱ་གར་དང་བལ་ཡུལ་དུ་འགྲོ་ཡག་དང་གདམས་ངག་ཐོབ་ཡག་དང་ཆ་རྐྱེན་ཚང་མ་དེ་འཛོམས་དང་། དེ་དཔེ་ས་ཆ་དེ་དེ་ནས་ང་ཚོས་ཕར་ཞིབ་འཇུག་ཚུལ་དེ་པ་ཡིན་ན་བཀའ་དྲིན་ཆེན་པོ་རེད་ད། ལྷོ་བྲག་པ་ཡབ་སྲས་ལ་སོགས་པ་གྲུབ་ཐོབ་དཔག་ཏུ་མེད་པ་དེ་དེ་ཚོ་མཚམས་མཚམས་བཞུགས་དུས་ཟེར་ར། དཔག་ཏུ་མེད་པ་བཞུགས་པའི་སྒྲུབ་གནས་ཡིན་པས་ཟེར། གྲུབ་ཐོབ་རྣམས་བཞུགས་པའི་ས་ཆ་ཡིན་པའི་ཆ་ནས་སྒྲུབ་གནས་ལབ་ཀྱི་ད། དེ་ག་སྒྲུབ་པ་ཉམས་ལེན་ཙམ་མ་ཡིན་པར་གྲུབ་ཐོབ་བཞུགས་པའི་གནས་རེད་ཟེར་ཡ་སྒྲུབ་གནས་ཟེར་ཡིན་པས། དེར་སོང་ལ་སྒྲུབ་པ་གྱིས་ཤིག་ཟེར། ད་དེ་ས་ཆ་དེ་གལ་ཆེན་པོ་ཞེ་པོ་རེད་ད་ལས། གང་ཡིན་ཟེར་དུས་ས་ཆ་དེ་གཅིག་དེ་རེད་ད། ས་ཆ་དེ་གི་དེ་ནི་ང་ཚོས་ད་ལྟ་རགས་པ་ལྟར་དུ་ཟེར་བ་ཡིན་ན། ས་ཆ་དེ་གི་ཆགས་སྟངས་མ་འདྲ་བ་ལ་བརྟེན་ནས་རླུང་འདྲ་གི་ཡོད་ས་མ་རེད་པ། དེ་ཁོར་ཡུག་ཏུ་འདྲ་གི་མི་འདུག་པ། དེ་ནས་སའི་ཁོར་ཡུག་ཏུ་མ་འདྲ་བ་ལ་རྒྱུ་མཚན་ལ་བརྟེན་ནས་དེའི་གི་དེ་ནས་ང་ཚོའི་གི་རྔུབ་བསྡད་ཡ་དེ་རླུང་རེད་པ། དེའི་གི་རླུང་རྔུབ་རྒྱུ་དེ་མ་འདྲ་དུས་རྩ་གནས་ཀྱི་ལས་ཀ་བྱེད་སྟངས་འདྲ་གི་མི་འདུག་ཁོ་ཚོ། རྩ་གནས་སོ་སོའི་སོ་སོ་ང་ཚོ་རྩ་གནས་དཔེ་མང་པོ་བཤད་འདུག་གོ་རེད་པ། དེ་ནས་རྩ་ཡི་གཙོ་མོ་24་ཟེར་མཁན་འདྲ་བོ་དང་རྩ་1072་ཟེར་མཁན་འདྲ་བོ་དང་རྩ་གནས་མང་པོ་བཤད་འདུག་གོ། རྩ་གནས་མང་པོ་དེ་ལས་ཀ་བྱེད་སྟངས་འདྲ་ཧོ་ཟེར་མ་ར། དཔེར་ན་ལས་ཀ་ཆ་ཚང་གི་བྱེད་ཀྱི་མི་འདུག་ད་ལྟ་ཞིབ་འཇུག་བྱེད་དུས་ཡང་དེ་ནས་ཀླད་པའི་རྩ་ཡོངས་རྫོགས་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད་ས། ཁ་ཤས་ཤིག་གིས་ཟེར་དུས་ད་སློབ་སྦྱོང་ག་ཚད་བྱས་ན་རྩ་ལས་ཀ་དེ་བྱེད་མང་ང་ཡོད་རེད་ས། ད་ལྟ་ཞིབ་འཇུག་བྱེད་དུས་བཤད་དུས་དེ་དངོས་གནས་རེད་ད། དཔེར་ན་ང་ཚོ་ལ་དེ་ནི་མིའི་འགྲོ་བ་གི་སྐད་ཡིན་ནོ་ཅོག་གི་སྐད་དེ། དེ་ནི་ཕྱི་ལོགས་ལ་འདོན་ཐུབ་པ་གི་ནུས་པ་རྩ་དེ་ང་ཚོའི་གཟུགས་པོ་ལ་ཡོད་ད་གོ། 100%་ཡོད་ད། ཡིན་ནའི་ལས་ཀ་ཟེར་ཡ་དེ་ཁ་ཤས་མ་གཏོགས་མི་ཟེར་དུས་ང་ཚོ་བོད་པ་གི་བོད་སྐད་གི་ལས་ཀ་ཟེར་སྒྲ་གདངས་ཡོང་ཟེར་དེ་གཅིག་པུའི་ལས་ཀ་ཟེར་འདུག་ར། དཔེར་ན་རྒྱ་མི་འདྲ་བོ་ཞིག་ཡིན་ན་ནི་ར་ཟེར་ཡ་དེ་ཡོང་ཟེར་གི་སྒྲ་གདངས་ཡོང་ཟེར་གི་དེ་ནི་རྩ་དེ་ལས་ཀ་རྩ་བ་ནས་ཟེར་ཡོད་ས་མ་རེད། ཁོ་ཚོ་ལ་སྐད་ལ་ར་རྩ་བ་ཉིད་ནས་མི་གདའ། མི་གདའ། དེ་འདྲ་རེད། དེ་ད་ག་ནང་གི་བོད་པ་ལ་ཡོད་ར། དབྱིན་ཇི་གི་སྐད་ལ་དེ་ནས་ཨེཕ་ཨེ་ན་ཆེ་ལོ་ད་ཨེཕ། དེ་ལྟར་སྐད་ཨེ་ན་ཅེ་ཟེར་དུས་ང་ཚོ་སྒྲ་གདངས་ཡོང་རོགས་མི་ཟེར་ནས་ག་འདྲ་བྱེད་དགོས་འདུག་དེ་ནས་གང་ཡིན་གོ་ད་ལྟ་དཔེར་ན་རྒྱ་སྐད་ཀྱི་ཧྭ་ཟེར་ཡ་ཧོ་ར་ཧྭ། དེ་ང་ཚོ་བོད་སྐད་སྒྲ་གདངས་ཁྱོན་ནས་ཡོང་རོགས་མ་ཟེར་ནས་དེ་ནས་རྗེས་མ་གོང་ས་ལྔ་པས་བཟོས་རེད་ལ་ད་ཧ་ཕ་བཏགས་ཧྭ་ཟེར་བ་བཟོས་དེ་ར། དེའི་སྒྲ་གདངས་ཡོང་ཡག་གི་ཆེད་དུ་བཟོས་ནས་དེ་མཚོན་བྱེད་འདྲ་མི་འདྲ་གཉིས་བཟོས་ནས་དེ་ཚོ་ཐམས་ཅད་དེ་རྩ་སྐད་ནས་ང་ཚོ་བོད་སྐད་ད་ཁོ་ལས་ཀ་བྱེད་ཀྱི་མི་འདུག་ཁོ་བསྟན་དུས་སྤྱིར་བཏང་གཟུགས་པོ་ལ་ཨེ་ཡོད་ཟེར་ན་ཡོད་ལ་དེ་རྩ་དེ་ག་ལས་ཀ་བྱེད་ཀྱི་མི་འདུག་དེ་གི་ལས་ཀ་ཟེར་ཡ་ཁྱད་པར་ཡོད་ད། དེའི་ལས་ཀ་ཟེར་ཡ་ཁྱད་པར་དེ་དེ་ནས་ཁོ་ཚོ་འགྲོ་གི་ད། ས་ཆ་སོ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 ་ལ་འགྲོ་ཤོག་ད། དེའི་གི་རྩ་དེ་ལས་ཀ་ཟེར་དུས་དེ་ནས་ཏག་ཏག་དེ་ནས་དེ་རྩ་གི་ལས་ཀ་ཟེར་དེའི་ནང་ན་རླུང་དང་རླུང་གི་ལས་ཀ་ཟེར་དེའི་གི་རླུང་དེ་དང་སེམས་གཉིས་མཉམ་དུ་ཡོད་དུས་ནི་ཏག་ཏག་ལས་ཀ་ཟེར་ཤོག་ད། དེ་ཡིན་དུས་ད་ལྟ་འབའ་རོམ་པ་དར་མ་དབང་སོགས་དེ་ཁོ་རང་གི་བརྩེ་བ་ཞུ་ད་སྒམ་པོ་པ་གི། སྒམ་པོ་པ་གི་བརྩེ་བ་ཞུ་གི་ཡོད་ན་ཡང་དེ་ནི་བརྩེ་བ་ཆེ་དང་མི་ཆེ་ཟེར་དུས་ཁོ་རང་གི་མན་ངག་བལ་དབང་དང་གསེར་གཏད་སུ་ཡོད་པ་ཡོངས་རྫོགས་སྤྲད་ད། ཁྱོད་སྲོག་སྐྱོབ་དྲིན་ཆེན་ཡིན་ཟེར། སློབ་མ་ཡག་པོ་ཡིན། སྲོག་སྐྱོབ་དྲིན་ཆེན་ཡིན་ཟེར། དེ་དེ་ཚོ་སུ་བརྩེ་བ་དག་གོ་དེ། ད་དེ་གཅིག་བཏང་བའི་གནས་སྐབས་སུ་ལ་ཀོང་ཇོ་གིས་ང་ཚོ་འདྲ་ཡིན་ན་ད་དེ་འདྲ་ཞིག་བཏང་ནས་སེམས་ཁོ་བཟོད་ས་མ་རེད་བསམ་བསམ་གི་ཟངས་འབའ་རོམ་གི་གངས་སྐྲག་མོ་མི་ནང་དང་བཏང་དང་། དེ་མ་གཏོགས་ང་ཚོ་འདི་ས་ཆ་སྐྱིད་ས་ཞིག་ག་བ་འདུག་འགྲོ་ས་གང་འགྲོ་གྲངས་ཉུང་ས་ག་བ་འདུག་ཁྱོད་རང་དེ་ན་འགྲོ་ཤོག་ལབ་རྒྱུ་རེད་མ་གཏོགས་དེ་འདྲའི་མི་མ་དགོས་འདྲེ་ཡོད་མེད་སྲིད་གི་ས་ཆ་ཞིག་ལ་བཏང་ས་མ་རེད་བསམ་ས་ཞིག་འདྲ་ཚ་བོ་དེ་འདྲ་ཞིག་ལ་བཏང་ད་ཁོ་དེ་ན་འགྲོ་ཤོག་ཟེར་འགྲོ་དགོས་འདུག་གང་ཡིན་ཟེར་ན་དེ་ནས་ཁོས་རྩ་དེ་ལས་ཀ་བྱེད་དགོས་ཞུ་ཡིན་དགོས་ཟེར་རོ། ད་ཡུན་རིང་པོ་བསྡད་འདུག་དགོས་ཡག་གི་མང་པོ་ཡུན་རིང་པོ་བསྡད་འདུག་གང་ཡིན་ཟེར་ན་ལ་དེ་ད་རྩ་དེ་ང་ཚོ་མིའི་ཁ་ལག་ཞུ་ལས་དེ་གཅིག་པ་རེད་ད། ཁ་ལག་ཞུ་བ་དང་གཅིག་པ། ཁ་ལག་དེ་ཚོ་ཞུ་འདུག་དེ་ནི་ཉི་མ་བདུན་ཚར་ནས་དེ་ཡུག་ད་ལྟ་དེ་སྟེང་ནས་འགྲོ་ཐུབ་ར། མི་ཡིན་དེ་ས་ཤ་པ་ཡིན་ན་ད་ལྟ་བོད་མིའི་དེ་ནུས་པ་གཞི་ནས་སླེབས་བསྡད་ཡ་དེ་དང་པོ་ཁ་ལག་ཕར་ཟ་གྲོད་ཁོག་ནས་ཟ་དེ་ནས་བཞེས་གཏོར་ཟོས་དེ་ནས་རིམ་པ་བཞིན་དུ་གློ་བ་ལ་བརྒྱུད་ནས་འགྲོ་གི་ར། དེ་མ་གཏོགས་ལམ་སང་སླེབས་ཐུབ་གི་མ་རེད་པ། དེ་ནང་བཞིན་བྱས་ནས་རྩ་ཡི་ལས་ཀ་དེ་ག་ལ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 ེ་བྱས་དེའི་རྗེས་མ་བྱས་ཏེ་ཏོ་ཁ་ཤས་ལོ་མང་པོ་བསྡད་འདུག་གོ་ད་ས་ཆ་དེ། དེ་གི་ད་བརྗེ་བོ་རྒྱག་ཐུབ་པ་རླུང་དེ་ལས་ཀ་ཟེར་ཡ་དེ་འདྲ་དེ་ཁོ་ཟངས་འབའ་རོམ་ལ་འགྲོ་ཤོག་ལབ་དེ་དེ་འདྲ་དེ་འདྲ་ཡིན་ཟེར་ར་དེ་དེ་ན་བཏང་འདྲ་དེ་ན་ཁྱོད་རང་སྒྲུབ་པ་བྱེད་ཤོག་ཟེར་དེ་ནས་ཁྱོད་རང་ཉམས་རྟོགས་མཐར་ཕྱིན་གི་རེད་ཟེར་དེ་འདྲ་ཟེར་ད་དེ་དེ་ན་ག་འདི་གའི་སྒམ་པོ་པ་ག་དེ་ནས་ང་འགྲོ་བསམ་ས་དེ་སླེབས་ཐུབ་མ་སོང་ཁྱོད་རང་ཡིན་གཅིག་མིན་གཉིས་ཁམས་ཀྱི་རྐང་པོ་གང་རང་འགྲོ་ཤོག་ཟེར་དེ་དུས་གསུམ་མཁྱེན་པ་རྐང་བཙུགས་བཏང་འདྲ། བཏང་འདུག་དེ་ནས་དེ་ན་སོང་ནས་དེ་ནས་ཁོ་དེའི་ས་ཆ་དེ་དངོས་གནས་རྐང་པོ་གང་རང་གི་དབྱིབས་དེ་དང་ང་ཚོའི་ཀླད་པ་གཉིས་གཅིག་པ་གཅིག་རྐྱང་རེད་ད། བཟོ་ལྟ་གཅིག་པ་གཅིག་ད་ལྟ་དེང་སང་ཁོ་དེ་ནས་ས་བཀྲ་པར་བརྡབ་ཆོག་གི་རོགས་ཁོ་དེ་གཅིག་པ་གཅིག་ཡིན་ད། དེའི་རྒྱུ་མཚན་དེ་དེ་འདྲའི་གི་རྟེན་འབྲེལ་ནི་གང་ཡིན་ན་ཡང་དེ་ནས་འོད་གསལ་ཁོར་ཡུག་ཏུ་འདྲིས་ཟེར་ཡ་དེ་དེ་ནས་སོང་སོང་སྒམ་པོ་པ་གི་ང་ལ་དེ་ནས་བཀའ་བཏང་དགོས་ཡ་གི་རྒྱུ་མཚན་དེ་ཡིན་ཟེར་ངེས་ཤེས་སྐྱེས་སོང་ཟེར་དེ་ཁོ་རང་དུམ་གཅིག་བཤད་ཤེས་ད་ག་དུས་ཡིན་ན་བཤད་དེ་ད། འོ་དེ་འདི་མ་རུང་པོ་དེ་ད་དེ་ཚོ་བཏང་དགོས་ཡ་རྒྱུ་མཚན་གནས་དེ་ཁྱད་པར་ན་འཕགས་པ་ཡིན་པའི་རྒྱུ་མཚན་གནས་དེ་ད་ག་ཅིག་འདུག་ས་ཆ་རྐྱེན་འཛོམས་གི་འགྲིག་གི་མ་རེད་དེ། དེ་འདྲ་དེ་ཚེ་འགྲོ་འོང་དུ་ཁྱོད་རང་ཁང་པ་བརྒྱབ་དེ་འདྲ་ཆ་རྐྱེན་དེ་བསྡད་ཤོག་ལབ་ཀྱི་ར། དེ་མི་ལ་རས་པ་གང་འདྲ་ཞིག་བཏང་འདུག་དེ་ནས་མར་པ་ལོ་ཙཱ་ཁོ་རང་གི་བརྩེ་བ་གང་འདྲ་ཡོད་དེ་ག་ཚད་དྲང་མོར་བཏང་འདུག་དགོངས་འདུག་དེ་ང་ཚོས་ལྟ་དུས་གནས་སྐབས་སུ་མི་ལ་རས་པ་འགྲོ་རོགས་འགྲོ་འདུག་འགྲོ་འདུག་དགོས་ན་ང་ཚོས་མི་ཚེ་འདའ་ས་མ་རེད། ཁོ་དེ་སོ་སོ་འགྲོ་དང་ས་ཆ་དེ་ཚོ་བལྟ་འདུག་ད་ལྟ་སྒྲུབ་གནས་འདི་ཚོ་བལྟ་ཡོང་དེ་དེ་འདྲ་འདུག་ཡིན་ནའི་ཁོ་འགྲོ་ཤོག་དང་གང་ཡིན་ཟེར་ཁོ་ཡུན་རིང་པོ་བསྡད་དགོས་ཟེར་མ་མང་པོ་ཞིག་དེ་རེ་རེ་བཞིན་དུ་རྩྭ་གི་ལས་ཀ་ལས་སྟངས་དེ་རླུང་དེ་གི་ལས་ཀ་ལས་དེ་འདྲའི་བཞིན་དུ་སྒྲུབ་གནས་དེ་ཚོ་འགྲོ་ཤོག་གི་རེད། སྒྲུབ་གནས་ཟེར་ཡ་དེ་མ་འདྲ་བ་ཁོ་དེ། འོ་ཡ་དེ་རེད། དེར་སོང་ནས་སྒྲུབ་པ་གྱིས་ཤིག་ཟེར། སྒྲུབ་པ་ཉམས་ལེན་གྱིས་ཤིག་ཟེར། ཁོང་དེ་འདྲ་ཞིག་ལྟ་དང་ང་ཚོའི་གནས་དེ་གལ་ཆེན་པོ་ཡིན་པ་དེ་ཤེས་དགོས་འདུག་ཅེས་ཟེར། ད་ངས་དེ་མ་མཚམས་སྦྱོར་འདི་དེ་བྲིས་བཞག་རེད། ཅེས་ལུང་བསྟན་པ་བཞིན་སོང་སྟེ་ཟེར། ད་ཁོང་ལུང་བསྟན་པ་ནང་བཞིན་སོང་། དེ་ནས་རྫ་དེའུ་ལ་དེ་ནས་བཞུགས་ཟེར། རྫ་དེའུ་ཟེར་དེའི་ནང་ལོགས་དེ་ཁྱད་པར་འདྲ་ཡིན་ས་རེད། ངས་མི་ས་ག་རིན་པོ་ཆེ་འགྲོ་སོང་། དེ་ནས་རྗེས་མ་འགྲོ་རྒྱུ་རེད་ཟེར། རྗེས་མ་འགྲོ་ཆོག་གི་རེད་ཞུས་དུས། ཨོ་རེད། དང་པོ་སོང་། ད་ང་ཚོ་རླངས་འཁོར་ནང་ནས་འཚང་ཁ་ཏོག་ཙམ་བསྡད་དེ་ཡིན་ན་ཡང་ཁྱོད་རང་ང་འགྲོ་ཤོག་ཟེར། ང་དེ་ནས་དཔལ་སྤུངས་ནས་ཡར་སླེབས་རོགས། འགྲོ་ཤོག་ང་ཚོ་མཉམ་དུ་འགྲོ་ཤོག་ཟེར། ད་དེ་ན་འཚང་ཁ་འདུག་ང་ཁྱེད་ཞབས་གྲལ་འགྲོ་གི་མེད། གཞན་དག་ན་མོ་རླངས་འཁོར་ནང་རྒྱུག་འགྲོ་གི། རྗེས་མ་འགྲོ་ཆོག་ཟེར། ཨོ་རེད་རེད། ཁྱོད་རང་ལོ་ཆུང་ཆུང་རེད། རྗེས་མ་འགྲོ་ཆོག་ཟེར། ཁྱེད་རྟེན་འབྲེལ་རེ་ཆེ་ཆོག་ཟེར་རེད། ད་དེ་ནས་འབའ་རོམ་གི་སྒྲུབ་གནས་ལ་ང་མི་ཚེ་ལ་ཕལ་ཆེར་གཅིག་ཟིན་སླེབས་ས་མ་རེད། གང་ཡིན་ཟེར་དུས་ཁོང་འགྲོ་ཡག་ས་མཐའ་99་སླེབས་ས་ར། ད་དེ་ནས་ཟངས་འབའ་རོམ་དུ་ད་ག་ཚོད་འགྲོ་ཐུབ་ས་རེད་མི་ད་ཁོ་གང་དུ་རྒྱག་གི་མཚམས་ར། ད་དེ་ནས་རྫ་དེའུ་ཟེར་བ་ཞིག་ཡོད་ས་ར། རྫ་རིན་ཆེན་དེའུ་ནི་ཅིག་ལབ་འདུག་ད་དེ་འདྲ་ཡིན་ས་ར། དེ་ན་བསྡད་དུས་དེའི་གནས་སྐབས་སུ་མགུར་དུ་ཁོང་དེ་ནས་ད་ལྟ་མགུར་འབུམ་འབྲི་མཁན་དེ་གི་སྡེ་ཚན་སྡེ་ཚན་ཟེར་དུས་དེ་རྫ་རིན་ཆེན་དེའུ་ནི་གཅིག་ལ་སོང་མགུར་27་ཡིན་ནི་གཅིག་ཡོད་རེད་ལབ། ད་དེའི་ནང་ལོགས་གི་དེ་ནས་མགུར་གཉིས་པ་དེ་རེད། ད་དེ། མགུར་གཉིས་པ་དེ་རེད། ད་ཁོང་གིས་དེ་འདྲ་ཞིག་དེ་ནས་བཞུགས་པའི་གནས་སྐབས་སུ་ལ་གསུངས་པ་རེད། ད་དེ་ངས་མ་མཚམས་སྦྱར་ཟེར། ད་ངས་དེ་ནས་ག་རེ་ཟེར་ན། ད་འདི་གི་བརྗོད་བྱ་དེ་ཁོ་རང་ལ་ག་རེ་བྲིས་ཤིག་གདའ་ཟེར་དུས། ད་ལྟ་དེ་ནས་གདོང་དེ་ཡ་དེ་རེད། མགུར་འབུམ་འབྲི་མཁན་དེ་གིས་ཁ་བཏགས་དང་ཡིད་བཞིན་ཐམས་ཅད་དང་བྲལ་བར་གདམས་པ་མཐའ་བྲལ་ནམ་མཁའ་ལྟ་བུའི་མགུར་ནས་ཟེར་བ་ཞིག་བྲིས་གདའ། དེ་ད་ལྟ་ཁྱེད་རྣམས་ཀྱིས་བལྟ་དེ་རྗེ་ད་ནས་འབའ་རོམ་དར་མ་བང་སོ་གི་མགུར་འབུམ་ནང་དེ་འདྲ་ཞིག་བྲིས་གདའ། དེ་བྲིས་ད། ད་དེ་ལ་ངས་ག་རེ་གོ་རེད་ཟེར་དུས། དེ་ནི་མཉམ་བཞག་ཏུ་ལ་ཟློ་བའི་གདམས་པ་རེད་འདུག་ཟེར་ཏེ། མཉམ་བཞག་ལ་ང་ཚོས་ལ་ཟློ་ལ་ཟློ་ཟེར་བ་ཞིག་དེ་ནི་བོད་པ་གིས་ད་མཐའ་ཕུད་ཟེར་བ་ཞིག་ཡོད་རེད། ལ་ཟློ་ཟེར་དུས་མཐའ་ཕུད་ཟེར་བ་འདྲ་བོ་ཞིག་ཡོད་རེད། ད་དེའི་གི་ལ་ཟློ་ཡག་དེ་རྒྱུན་གཏན་ནམ་རྒྱུན་ང་ཚོས་ལ་ཟློ་བ་ལ་ཟློ་བ་གཅིག་པོ་མ་གཏོགས་ཡོད་མ་རེད། ད་འདི་དར་མ་བང་སོ་གིས་ཁོ་དེའི་གནད་འགག་དེ་ཧ་གོ་ཡིན་ཟེར་ར། དེའི་གནད་འགག་དེ་ཧ་གོ་འོང་དུས་དེ་ནི་དེ་ལ་ག་འདྲ་ཞིག་ནས་ལྟ་སྒོམ་སྤྱོད་པ་དེ་ཚོ་ལ་ཟློ་སྟངས་བྲིས་དང་། ལྟ་སྒོམ་སྤྱོད་པ་ཆ་ཚང་ཁོང་གིས་ལ་ཟློ་སྟངས་བྲིས་འདུག་རོ། དེ་དུས་ངས་དེ་རེད་ལ་གོ་རེད། ལ་ཟློ་བ་ལ་གོ་རེད། དེ་དུས་དེ་མཉམ་བཞག་ཏུ་ལ་ཟློ་བའི་གདམས་པ་མཐའ་བྲལ་ནམ་མཁའ་ལྟ་བུའི་མགུར་འཆད་པ་ལ་གསུམ་ཟེར་བྲིས། ད་ལྟ་ངས་ས་བཅད་བཞག་ཡ་མ་གཏོགས་འགྲེལ་བ་འབྲི་ཐུབ་མ། དེ་རྒྱུ་མཚན་ལ་བརྟེན་ནས་ཁྱེད་རྣམ་གཉིས་ལ་འདི་དཔེ་ཆ་དེ་སྤྲད་ཡོད་མ། གང་ཞིག་སང་ཉིན་རྗེས་མ་ལ་འཆར་སོང་བ་ཡིན་ན་ཡང་འདྲ་མི་འདྲ་གཉིས་ཁྱད་མཚར་བོ་གང་དུ་གཏོང་གི་འདུག་རོ། དེ་སང་ཏིང་སྐྱིད་ཚ་དུས་དེ་དེ་ཟེར་གི་ར། ད་ཡིན་ནའི་ད་ལྟ་ཅིག་འདོན་ཤོག་རེད། དེ་ལ་ཟློ་བ་མཐའ་བྲལ་ནམ་མཁའ་ལྟ་བུ་གི་མགུར་དེ་ཉིད་ལ་འཆད་པ་ལ་གསུམ། ད་ག་རེ་ཡོད་རེད་ཟེར་ན། བླ་མ་དེ་སངས་རྒྱས་ཡིན་དགོས་རེད། སློབ་མ་དེ་རྟོགས་ལྡན་ཡིན་དགོས་རེད། གདམས་ངག་དེ་ལ་བཟླ་ཡིན་དགོས་རེད། ད་དེ་འདྲ་འདི་ལ་དོན་ཚན་རྣམ་པ་གསུམ། ངས་ཡང་བསྐྱར་འདོན་གི་ཡིན་ད། བླ་མ་སངས་རྒྱས། སློབ་མ་རྟོགས་ལྡན། གདམས་ངག་ལ་བཟླ་ཟེར། ད་དོན་དག་དེ་གསུམ་པོ་རེད་ད། དེ་གསུམ་ཡོད་རེད། བླ་མ་སློབ་མ་གདམས་ངག་གསུམ་ཡོད་རེད། ད་ང་ཚོ་ཉམས་ལེན་བྱེད་དུས་ཆ་རྐྱེན་ཚང་དགོས་ར། ད་དེ་ཚང་ནི་ཚང་ར། དེ་ནས་གཞན་དག་ནི་ཁོ་ཚོ་དེ་ནས་གྱོང་ལྟོ་གོས་གཏམ་གསུམ་ལ་བསྐུར་མཁན་རེད། ལྟོ་གོས་ལ་ནི་ཁོ་འབའ་རོམ་པ་ག་ནས་ཨ་སྐྱིད་པོ་ཡིན་ནས་ང་ཚོ་ཆེག་ལབ་རེད། དེ་ཚོ་ཟ་ནས་བསྡད་དེ་ད། སྐྱིད་པོ་ཡིན་ནས་ཟ་བསྡད་ད། མི་ལ་རས་པ་ག་ནས་ཟ་ཟ་དེ་རེད། ཁོ་ཚོ་དོ་སྣང་དེ་བཟོ་ཚུལ་ཡོད་ར་ཟེར་གི་ད། ཨ་ནི་དར་མ་བང་སོ་ཏོག་ཙམ་གུ་གོ་ཡ་མེད་པའི་དཀའ་ངལ་ཞེ་དྲག་སྤྲད་བཤད་མི་ད། སྐོར་གཅིག་གོང་དེ་གཉིས་ཟེར་རོ། དེ་ནས་མི་ལ་ག་ནི་གུ་གོ་ཡ་མ་གཉིས་སྤྲང་མོ་པ་དཀའ་ལས་སྤྲད་དེ་ལེ། དེ་སྒམ་པོ་པ་ཀྱང་གུ་གོ་ཡ་མ་གཉིས་ཨེ་ཡིན་འགྲོ་ཡིན་ས་མ་རོ་ཁོ། ཁོ་རང་ས་ཞིང་གཏའ་མ་ལ་བཞག་ནས་ཁ་ལག་ཟ་དེ་ད། དེ་འདི་ཏོག་ཙམ་དྲག་ཡིན་རེད། ཨོ་དེ་ཟེར། ད་དེ་འདི་ད་དང་པོ་བླ་མ་དེ་ད་ཕྱག་རྒྱ་ཆེན་པོ་ཤེས་མཁན་གྱི་བླ་མ་དེ་རེད་ཡ། ད་དེ་འདི་ངས་ག་དུས་ནས་ལབ་ད། དེ་ང་བླ་མ་མ་ཡིན་ཟེར། དེ་བླ་མ་ཁྱད་ཆོས་འདི་ཡིན་དགོས་རེད། རེད་བ། དེ་འདི་དེ་ང་ཚོས་ཁྲིད་ལུང་གི་རྒྱུན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅེ་འདོན་དེ་སྒམ་པོ་པ་གསུང་བ་ནང་བཞིན་གསོལ་བ་གཞན་དག་ལ་བཏབ་ན་འགྲིག་གི་རེད། ཁོ་སོ་སོ་དད་པ་ག་རེ་སྐྱེས་སོང་ན་དེ་ལ་སྐྱེས་ད། ད་དེ་འདི་བླ་མ་ལ་ག་རེ་ཟེར་ཏེ་ཨེ་མ་ཞིག་ངོ་མཚར་བ་ཚིག་གི་ཕུལ་ནས་རྗེ་བཙུན་རྒྱལ་བུ་སྐུ་རེད་ལ། རྗེ་བཙུན་བླ་མ་དེ་རྒྱལ་བུ་སྐུ་ཟེར་ཏེ་མཚན་བཟང་སོགས་ནི་དཔེ་བྱད་80་དེའི་ཐེག་པ་ག་ཁོ་ནི་སྐུ་རྡོ་རྗེ་གི་ཁྱད་ཆོས་ཡོངས་རྫོགས་ཚང་དགོས་རེད། བླ་མ་ལ་སྐུ་གསུང་ཐུགས་དེ་ཡོད་ར། སྐུ་གི་རྡོ་རྗེ་དེ་ཚང་དགོས་རེད། རྒྱལ་བུ་སྐུ་ཟེར་ཏེ་མཚན་དཔེ་རྫོགས་པའི་སྐུ་ཡིན་དགོས་རེད་ལ། ད་དེ་འདྲ་བྱས། དྲི་མེད་དོན་ཟབ་ཚངས་པ་གསུམ་སྐྱོན་མེད་པ་དོན་ཟབ་མོ་ཡིན་པ་ཚངས་པ་གསུང་དེ་མདོར་ན་སངས་རྒྱས་ལ་ཡོད་བསྡད་པའི་གི་གསུང་རྡོ་རྗེ་ཚངས་དབྱངས་60་དང་ལྡན་གསུངས་ནས་བཤད་དགོས་རེད་ལ། ངས་ལབ་པ་བླ་མ་སངས་རྒྱས་ལབ་པ། ད་ཚ་ཁྱེན་གྱི་བླ་མ་དེ་ལ་འདི་འདྲ་བཤད་དགོས་རེད། མཉམ་རྗེས་དབྱེར་མེད་འོད་གསལ་ཐོག་ལ་མཉམ་རྗེས་དབྱེར་བ་མེད་པ་དང་གཅིག་འདྲེས་པའི་གནས་སྐབས་སུ་ལ་ང་ཚོས་རྣལ་འབྱོར་བཞི་རིམ་ནང་ནས་སྒོམ་མེད་ལ་ཟེར་རེད། དེ་ནས་ས་བཅུ་ལམ་བཤད་བསྡད་པའི་གནས་སྐབས་སུ་མི་སློབ་ཀྱི་ལམ་སངས་རྒྱས་ཀྱི་སར་སླེབས་རེད། དེ་མ་ཐག་གི་བར་དེ་ནས་ལ་ཐུགས་དྲི་མ་མེད་པ་ཆགས་དགོས་ཟེར་མ་རེད། ཐུགས་ཀྱི་རྡོ་རྗེ་ཏག་ཏག་གྲུབ་དགོས་ཟེར་མ་རེད། མཉམ་རྗེས་དབྱེར་མེད་འོད་གསལ་ཐོག་ལ་རེད། ད་དེ་ཁོ་རང་གི་ཁྱད་ཆོས་རེད། ཨེ་མ་རྗེ་བཙུན་རྒྱལ་བའི་སྐུ། དྲི་མེད་དོན་ཟབ་ཚངས་པ་གསུང་། མཉམ་རྗེས་དབྱེར་མེད་འོད་གསལ་ཐོག་ཟེར་དུས་རྡོ་རྗེ་གསུམ་གྱི་བདག་ཉིད་ཁྱད་ཆོས་དེ་རེད་བ། ད་དེ་ལ་ད་ཧ་ལས་ཡ་ཅག་འོ་མ་ར་བ་ཀོ་དེ། གང་ཞེ་ན་ང་ཚོས་ལབ་གོ་ཤ་ཚོང་པོ་གནམ་བཏགས་ན་ཆུ་བདའ་ལ་ཉམས་ལ་མི་བས་ཟེར་ཏེ་ཁོ་རང་ཁྱེད་ཡོང་ན་གང་ཕན་ད་ང་ཚོ་དེ་ཟེར་བ་ན་ར། ད་འདི་ལ་རེད་བཀའ་དྲིན་ཅན་གྱི་ལ་རེད་ད། ཁོ་རང་སྐུ་གསུང་ཐུགས་ཀྱི་རྡོ་རྗེ་དེ་ནི་ས་རྒྱལ་བ་དང་མཉམ་པ་གྲུབ་ཚར་བ་སྟེང་དེ་ཉིད་ནས་ང་རང་ལ་གདུལ་བྱ་གང་ལ་གང་འདུལ་གྱི་མཛད་པ་འཕྲིན་ལས་ཀྱི་འཇུག་མཁན་གྱི་དེ་ནི་འཁོར་བ་མཐའ་མེད་ལ་འཁྱམས་རྒྱུ་གང་ཟག་ཡིན་ན་ཡང་འཁོར་བ་མཐའ་ཅན་དུ་ཟིན་ནས་ཐར་པ་གནས་སུ་འདྲེན་འགྲོ་མཁན་བཀའ་དྲིན་ཅན་ར་དེ་ང་བླ་མ་ར། དེ་བཀའ་དྲིན་ཅན་གྱི་ཞབས་ལ་འདུད། སྤྱིར་བཏང་དུས་གསུམ་གྱི་སངས་རྒྱས་རྣམས་ཀྱི་དགོངས་པ་དང་མཉམ་པ། དེ་ལས་ལྷག་པ་ཡོན་ཏན་ཞིག་གང་མེད་ན་ཡང་ནི་ང་རང་གི་ངོས་ནས་བཀའ་དྲིན་ལས་ལྷག་པ་དེ་སངས་རྒྱས་ཀུན་ལས་ལྷག་པ་གི་བཀའ་དྲིན་ཅན་ཆགས་བསྡད་ཡོད་རེད་ཟེར། ད་ལྟའི་ས་ཆེན་སེ་ངོ་སྤྲོད་ཀྱི་བླ་མ་དེ་ལབ་མདོག་འདྲ་ལ་ད་ག་ཚོད་དགེ་ལྡན་རྣམ་དག་གི་སྣ་སྟོན་པ་ཙམ་མ་རེད་ལ། བཀའ་དྲིན་ཅན་གྱི་ཞབས་ལ་འདུད་ཟེར། ད་ས་སྐྱ་ཆེན་པོའི་བླ་མ་དེ་བླ་མ་མཚན་ཉིད་འདི་འདྲ་ཞིག་དགོས་ཁོ་རེད་ད། མི་བསྐྱོད་རྡོ་རྗེས་བྲིས་ད། སོ་ཐར་གྱི་སྡོམ་པ་གནང་ན་བླ་མ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ངེས་པ་ཅན་ཞིག་དགོས་རེད་ལབ་ད། བྱང་ཆུབ་སེམས་ཀྱི་སྡོམ་པ་གནང་མཁན་ཞིག་གི་བླ་མ་དེ་ཡིན་ན་དེ་སྤྱན་རས་གཟིགས་ཡིན་ངེས་པ་ཅན་ཞིག་དགོས་རེད་ལབ་ད། དབང་གནང་མཁན་ཞིག་ཡིན་ན་འཁོར་ལོ་བདེ་མཆོག་ཡིན་ངེས་པ་ཅན་ཞིག་དགོས་རེད་ལབ་ད། ཞི་རྒྱས་དབང་དྲག་གི་འཕྲིན་ལས་སྒྲུབ་མཁན་ཞིག་ནི་ཆོས་སྐྱོང་མ་ཧཱ་ཀཱ་ལ་ཡིན་ངེས་པ་ཅན་ཞིག་བླ་མ་གི་དགོས་རེད་ལབ་ད། ང་ཚོས་དེ་འདྲ་བླ་མ་ཞིག་ག་བ་རེད་འདུག་ག་ཚོད་ཁོ་རང་དེ་འདྲ་ཡོད་ན་ང་ཚོས་ག་བ་ལ་མཐོང་གི་རེད། མི་ལ་རས་པས་བྲིས་རེད། སྐྱེས་མཆོག་མར་པ་ལོ་ཙཱ་ག་བ་བཞུགས་ཟེར། སྐྱེས་མཆོག་མར་པ་ལོ་ཙཱ་གོ་མྱོང་མེད་ཟེར། ཨ་ཁུ་མར་པ་ཡིན་ནི་ཕ་ག་ལ་བསྡད་འདུག་ད་དུང་ཁྱི་ལྟོ་ཟེར་ནས་དེ་ཚོ་ཡག་པོ་ལབ་རེད། ཨ་ཁུ་ཚོས་བརྩི་མཐོང་ཟེར། ང་རང་ཨ་ཁུ་ནང་བཞིན་བརྩིས་འདུག་དེ་ཚོའི་ཚིག་ད། ཞབས་ལ་འདུད་ད་མཐོང་རྒྱུ་མ་རེད་དེ། ད་དེ་འདྲ་བྱེད་དགོས། ད་ཚ་ཁྱིན་བླ་མ་དེ་རེད། ད་དེའི་སྐད་བླ་མ་སངས་རྒྱས་དེ་བཤད་སོང་། དང་པོ་བླ་མ་མཚན་ཉིད་དེ་བཤད་ང་ཚོ་དེ་རེད། ད་གཉིས་པ་དེ་ནི་སློབ་མ་རྟོགས་ལྡན་དེ་བཤད་འདྲ། སློབ་མ་ལ་ག་རེ་དགོས་རེད། ཁོ་རྟོགས་པ་དང་ལྡན་པ་ག་དགོས་རེད་ཟེར། དེ་མ་གཏོགས་སློབ་མ་ཆགས་གི་མ་རེད། ཁ་སང་དཔེར་ན་གི་དེ་ནི་རྡོར་གདན་ཕྱག་ན་མོ་འགྲེལ་བཤད་རྒྱབ་པའི་གནས་སྐབས་སུ་ལ་བཀའ་བརྒྱུད་པ་དངོས་གནས་དེ་ཡིན་དགོས་ན། དེ་ནས་འོད་གསལ་ཕྱག་རྒྱ་ཆེ་ལས་མངའ་བརྙེས་པ་ཞིག་དགོས་རེད། དེ་ཕྱིན་ཆད་ཀྱི་བཀའ་བརྒྱུད་པ་དེ་ཚོ་རྗེས་མཐུན་པ་རེད་མ་གཏོགས་བཀའ་བརྒྱུད་པ་དངོས་གནས་མ་རེད་ལ། དེ་ནང་བཞིན་དེ་རྟོགས་ལྡན་ཡིན་དགོས་རེད་མ་གཏོགས་རྟོགས་པ་མ་ལྡན་ན་ཁོའི་རྒྱུད་ལ་ད་ནི་དེ་སྐྱེས་མ་ཐུབ་ན། རྟོགས་པ་སྐྱེས་མ་ཐུབ་ན་དེ་ང་བླ་མ་ང་རྩ་བླ་མ་མ་རེད་བ་ཡ། ཁོ་རྟོགས་ལྡན་ཡིན་དགོས། རྟོགས་ལྡན་ཡིན་ན་ད་ཁོས་རྟོགས་པ་ག་ཚོད་རྟོགས་ཡོད་མེད་ང་ཚོས་ཧ་གོ་མ་རེད། སེམས་རང་རིག་འགྲོ་བ་དེ་ཧ་གོ་མ་རེད། དོན་དག་རྡོག་རྡོག་བདེ་སྡུག་དོན་ལ་རྟོགས་ལྡན་གྱི་དོན་ལ་བདེ་སྡུག་མཉམ་སོང་བ་ཞིག་དགོས་རེད་ལ། དེ་ཉན་ཐོས་དགྲ་བཅོམ་པ་དེ་ཚོ་ཐོབ་ཡོང་པའི་སྐབས་སུ་དེ་ནི་གཞོགས་བཅད་ནས་ཙན་དན་གྱི་སྡེར་བུ་ཟེར་ནས་ཙན་དན་གྱི་དེ་ཁོ་ཚོས་དེ་བཟོ་དང་མ་རྒྱག་ཚ་བ་བྱེད་པ་ཚོ་སོག་བཅད་ནས་སོག་ལེ་མེ་འབར་བ་གཉིས་ལ་བདེ་སྡུག་མཉམ་པ་ཆགས་ཀྱི་རེད་ལབ། ཉན་ཐོས་དགྲ་བཅོམ་དེ་ཚོ་ཐོབ་དེ་ཚོ་ད་ང་ཚོ་དེ་ལས་ལྟ་བ་མཐོ་བ་ཡིན་ལབ་ར། ཁོ་ཚོ་ཐེག་དམན་རེད་ལབ་ར། ང་ཚོ་དེ་ཐོབ་ཟེར་གི་བདེ་སྡུག་མཉམ་པ་ཞིག་དགོས་དགོས་རེད། མ་ན་ང་མི་ལོ་15་20་ལ་མཚམས་བསྙེན་སྒྲུབ་བསྡད་ཡིན་ཟེར་མ་གཅིག་དོན་ཡོང་པ་ཆགས་སྡང་རྨོངས་གསུམ་འཇིག་རྟེན་ཕལ་པ་ལ་ཆེ་བ་ཟེར་གཅིག་མཆོང་ཡོང་ན། ག་བ་ལ་སླེབས་སོང་ར། སློབ་མ་རྟོགས་ལྡན་ཡིན་ཡིན་དགོས་རེད་ཟེར། རྟོགས་ལྡན་ལས་གང་འདྲ་ཆགས་ཀྱི་རེད་ཟེར་ཏེ་བདེ་སྡུག་མཉམ་པ་རེད། དེ་ནས་ཆོས་ཐམས་ཅད་དེ་ལྟ་བུ་བདེ་སྡུག་མཉམ་པ། ཁོ་རང་གི་ཚོར་བ་བདེ་སྡུག་མཉམ་པ་མ་ཟད་ཕྱི་ལོགས་ལྟ་ཡོང་པའི་གནས་སྐབས་སུ་ལ་ཆོས་ཐམས་ཅད་མེད་སྣང་སྒྱུ་མ་དང་རྨི་ལམ་ལྟ་བུར་མཐོང་ར། དེ་ལས་ཡག་ག་ཞིག་དང་སྡུག་ག་ཞིག་རྩ་བ་ནས་ཡོད་མ། དེའི་རྒྱུ་མཚན་དེ་སྤང་བླང་མེད་པའི་མཐའ་དང་བྲལ། སྤང་བླང་གི་འཛིན་པ་ཡོངས་རྫོགས་ཞིག་ནས། ངས་མཚམས་སུ་དད་པ་འདི་ཅི་ཡིན་ཟེར་ར་ཁ་ཁ། རྒྱལ་ཚབ་རིན་པོ་ཆེ་ཟེར་སྟངས་ལས་ཁྱད་མཚར་ཐམས་ཅད་གཅིག་པ་འདི་མཐོང་དུ་མེད་འགྲོ་འདྲ་དྲན་ཡིན་ནམ། ཀརྨ་པ་ཞུ་ཞབས་སུ་སྒྲུབ་མྱོང་མཁན་གྱི་མི་ཞིག་འདི་དེ་ལས་བལྟས་ཚེ་ཡག་པོ་འདི་སྲིད་རིག་པོ་འདུག་ནི་མ་གཏོགས་ཁོ་རང་དཔེ་ཆ་སྤྲད་མཁན་ཡིན་ན་འདྲ་མིན་ན་འདྲ་གཅིག་པོ་གཅིག་ད་དུང་སྡུག་ག་སི་དཔེ་ཆ་དེ། ཁྱོད་ག་ནས་རེད་བ། མི་འབུམ་མང་པོ་སྤྲད་ཚར་དུས་ཁྱོད་རྗེས་མ་བཅད་ཁྱོད་ག་ནས་རེད་བ། རྙོག་དྲ་མང་པོ་བཟོ་ཚར་རེད། དེ་འདྲ་དུ་གཅིག་གི་ནང་དུ་མེད་དུ་མཚམས་མཚམས་དྲན་འདུག་ སྤང་བླང་མེད་པའི་མཐའ་དང་མཉམ། ཚུར་ཡ་ག་དང་ཕར་ལྡོག་ག་རྩ་བ་ཉིད་ནས་ཡོད་མ་རེད། མཐའ་དང་བྲལ་བ་ཆགས་རེད། དེ་སྤང་བླང་ཟེར་ན་གང་འདོད་གི་རེད། དེ་ད་ཡག་ཤོས་རེད་བ་ཟེར་གི། དེ་སྤང་བླང་ཟེར་དུས་ང་ཚོས་གི་ད་ཁྱད་ཆོས་དྲག་ཤོས་རེད། ང་ཚོས་ལབ་པ་ཡོད། ཁོ་ཆོས་པ་རེད་མི་འདུག་ཟེར། གང་ཞིག་ལས་འབྲས་ལ་ཡིད་ཆེས་མི་འདུག་ལབ་བསྡད་གི་ཡོད། ད་དེ་ཡོད་ན་ཡག་ཤོས་རེད་བསམ་པ་རྣམ་རྟོག་ཅིག་དེ་ལབ་ད། བླང་དོར་ཟེར་ན་ཉན་ཐོས་ལམ་ཟེར། ཆོས་ཐམས་ཅད་དེ་ནས་ཡང་ན་ཡག་ཤོས་ཟེར་ན་ད་ལྟ་དེ་ནས་གང་གི་སྣང་སྲིད་དག་པ་རབ་འབྱམས་ལ་མ་ཤར་ར། སྤང་བླང་ཟེར་བསྡད་ཡག་ཡིན་དུས་མ་ཤར་ར། ཆོས་ཐམས་ཅད་མཉམ་པ་ཉིད་དུ་མ་རྟོགས་ར། སྤང་བླང་ཟེར་བསྡད་ཡག་ཡིན་དུས། དེ་འདི་ན་ལ་ད་གལ་སྲིད་སྤང་བླང་བླང་དོར་ཟེར་ན་སྤྱིར་བཏང་ཡག་པོ་རེད་ཟེར་ན་དགེ་ལྡན་སྤང་བླང་ཡག་པོ་ར། ཡིན་ནའི་དེ་ཉན་ཐོས་ཐུན་མིན་གྱི་ལམ་མ་གཏོགས་ཕྱག་རྒྱ་ཆེན་པོ་མངོན་རྟོགས་རྒྱུད་ལ་སྐྱེས་ཟིན་པའི་གང་ཟག་དེ་གི་ལག་ལེན་མ་རེད་ལབ་ད། འོ་ན་ག་འདྲ་ཞིག་ཟེར་དགོས་ཟེར་ན། ཆོས་ཉིད་འགྱུར་བ་མེད་པ་སྟོང་པ་ཉིད་ཀྱི་ངང་དུ་དེ་ནི་མཉམ་རྗེས་དབྱེར་མེད་ལ་འཇོག་ཐུབ་མཁན་ཞིག་དགོས་རེད་ལབ་ད། དེ་རྟོགས་ལྡན་ཡིན་དུས་དེ་ལ་ལམ་མཐོན་པོ་ལ་སླེབས་དགོས་ཟེར། ཡང་སློབ་མ་བཀའ་བརྒྱུད་པ་གི་སློབ་མ་ཞིག་དགོས་ན་ཁྱད་ཆོས་འདི་འདྲ་ཞིག་ཚང་དགོས་རེད། ད་ཁྱེད་ཚོ་ངས་ནི་སྐད་ཆ་བདེན་པ་བཤད་མི་དེ་ཆོས་ཆོས་ལུགས་གང་ཡིན་ལབ་དུས། ལྐུགས་པ་ཕ་ཟད་སུ་ཟེར། ཆོས་ལུགས་ཕ་ཟད་སུ་ཟེར། ང་རང་ཆོས་པ་མ་ཡིན་ཟེར་གི། ཆོས་པ་ཡིན་པ་གཞིར་བཞག་ཟེར་དགོས། དེ་འདི་འབའ་རོམ་གི་ཆོས་ལུགས་ཡིན་དགོས་ན་འདི་འདྲ་ཞིག་དགོས། ད་རྟོགས་ལྡན་ཡིན་ད། སློབ་མ་རྟོགས་ལྡན་ཟེར་ད་འདི་མཚན་ཉིད་པ་རེད། དེ་ལ་བདེ་སྡུག་འདོར་ལེན་མཉམ་སོང་། སྤང་བླང་མེད་པ་མཐའ་དང་བླང་དོར་ཟེར་ན་ཉན་ཐོས་ནི་དེ་ནམ་རྒྱུན་འགྱུར་མེད་སྟོང་ཉིད་ཀྱི་ངང་ལ་གནས་ཐུབ་མཁན་གྱི་གང་ཟག་དེ་འདྲ་ཟེར་ནས་བསྡད་ཐུབ་མཁན་གྱི་གང་ཟག་ཞིག་དགོས། ད་དེ་གི་སློབ་མ་དེ་ཞེས་རེད། རེད་བ། བླ་མ་སངས་རྒྱས་ཟེར། སློབ་མ་རྟོགས་ལྡན་ཟེར། སློབ་མ་རྟོགས་ལྡན་ཡིན་ན་བདེ་སྡུག་མཉམ་པ་དང་སྤང་བླང་མེད་པ་དང་ད་འགྱུར་མེད་སྟོང་ཉིད་ཀྱི་ངང་ལ་གནས་ཐུབ་པ་ཞིག་དགོས། ད་ལྟ་དེ་ནི་བླང་དོར་ཟེར་ན་ཉན་ཐོས་ལམ་ཟེར་དེ་ཡ་ཚིག་རྐང་དེ་དེ་ནི་དེ་གཅིག་ཏུ་རེད། གལ་སྲིད་བླང་དོར་ཡག་པོ་རེད་བ་ཟེར། བླང་དོར་ཡག་པོ་རེད་དེ་དེ་ཉན་ཐོས་ཀྱི་ལམ་རེད་མ་གཏོགས་རྟོགས་ལྡན་གྱི་ལམ་མ་རེད་ཟེར་བ་དེའི་གི་དོགས་སེལ་དེ་ལན་དེ་རྒྱབ་ད་གོ། དེ་འདྲའི་ཟེར། ང་ལ་འགྱུར་མེད་ངང་ལ་འཇོག་ཟེར། ད་འགྱུར་མེད་འགྱུར་བ་མེད་པ་སོགས་ཆོས་ཉིད་སྟོང་ཉིད་ལ་འགྱུར་བ་ཡོད་མ་རེད། དེའི་གི་ངང་དེ་ཉིད་ལ་མཉམ་རྗེས་དབྱེར་མེད་དུ་གནས་ཐུབ་པ་ཞིག་དགོས་རེད་ལབ་ད་ལེ། ད་ཡག་ཤོས་སོང་ན་མཉམ་རྗེས་ཡོད་དེ་ད་མ་བྱུང་དེ་ན་ཏོག་ཙམ་མཉམ་བཞག་ཡོད་མཁན་ཞིག་དགོས་ད། ཧོམ་པ་དེ་སོང་ན་ད་ང་ཚོས་ལྟད་རྩེད་མོ་འདྲ་ལབ་ནས་དེ་དགོས་དེ་དེ་དེ་འདྲ་དེ་ནི། ཡ། ད་གདམས་ངག་ལ་བཟླ་ར། གདམས་ངག་ལ་བཟླ་དགོས་ར། ད་བླ་མ་ནི་སངས་རྒྱས་རེད་སོང་བ། སློབ་མ་ནི་རྟོགས་ལྡན་རེད་སོང་བ། ད་བླ་མ་སངས་རྒྱས་དང་སློབ་མ་རྟོགས་ལྡན་གཉིས་འཛོམས་པ་གི་གདམས་ངག་དེ་ལ་ག་རེ་དགོས་རེད་ཟེར་དུས་ད་ལ་བཟླ་ར། གསུམ་པ་གདམས་ངག་ལ། དེ་ནི་སྒོམ་པ་གི་ལ་བཟླ་སྟངས་ག་འདྲ་ཞིག་བཟླ་དགོས་རེད། སྤྱོད་པ་ལ་བཟླ་སྟངས་ག་འདྲ་ཞིག་བཟླ་དགོས་རེད། ཉམས་དང་རྟོགས་པ་སྐྱེ་གི་ར་དེ། དེ་ཟེར་ན་ད་སྒོམ་པ་དང་སྤྱོད་པ་གཉིས་ཡོད་ན་ཉམས་རྟོགས་སྐྱེ་གི་ར། དེ་ག་འདྲ་ཞིག་དག་སྣང་ག་འདྲ་ཞིག་འབྲས་བུ་ག་འདྲ་ཐོབ་རེད་ཟེར་ད། དེ་ལ་ག་ཚོད་དུ་ལྔ་ད། འོ་ད་ངས་ཚབ་བྱེད་འདིར་ཡག་ཡོད་ར་ལ། གསུམ་པ་གདམས་ངག་ལ། སྒོམ་པ་སྤྱོད་པ་ཉམས་རྟོགས་དག་སྣང་འབྲས་བུ། ད་དེ་འདྲ་འདུག་འདི་མགོ་དེ་ལ་ཚིག་མང་པོ་རང་མི་གདའ། ཡིན་ནའི་དོན་དག་རེད་དེ་རེད་ད། དེ་འདུག་དེ་ནས་ལྔ་ཐམ་པ་ད་ལས་ས་བཅད་ལྔ་ཐམ་པ་ད་ལས། དུམ་བུ་ལྔ་ཐམ་པ་གི་ད་ལས། ད་དང་པོ་སྒོམ་པ་དེ་ཉིད་ལ་ག་རེ་ཡོད་རེད་ཟེར་དུས་ཡུལ་དང་ཡུལ་ཅན་གཉིས་ཡོད་རེད། རེད་བ། ཡུལ་ཆོས་དབྱིངས་ལབ་དགོས། ཡུལ་ཅན་ཡེ་ཤེས་ལབ་དགོས། སྒོམ་རྒྱུ་གི་སྟོང་ཉིད་དེ་དང་སྒོམ་མཁན་སྒོམ་བྱེད་ཀྱི་དེ་ནི་ཤེས་པ་ཡུལ་ཅན་གྱི་ཡེ་ཤེས་རྣམ་པ་གཉིས་ཡོད་རེད། དེ་གཉིས་ཡོད་རེད། དེ་ལ་ངས་ས་བཅད་འདི་འདྲ་བྲིས་ཡོད། དང་པོ་ལ་དབྱིངས་དང་ཡེ་ཤེས་སོ། དབྱིངས་དེ་རྟོགས་ཚར་རེད། རེད་བ། དེ་ནི་ཡེ་ཤེས་དེ་རྟོགས་ཚར་རེད། དེ་བཤད་རེད། ད་འདི་བཤད་རེད། ད་རིག་སྟོང་རྗེན་པར་གནས་པ་ལ་ལ་རེད། ད་རང་རིག་གི་ཡེ་ཤེས། རང་རིག་པའི་ཡེ་ཤེས་བདེ་གཤེགས་སྙིང་པོ་དེ། དེ་ནས་རིག་ཟེར་དུས་མཐོང་བ་སྟོང་རེད། དེ་ནས་སྟོང་ཟེར་བའི་གནས་སྐབས་སུ་ལ་དེ་ནས་སྟོང་ཉིད་མ་གྲུབ་པ་གི་ངོ་བོ་རེད། རྗེན་པར་གནས་པ་ལ་ཟེར་དོན་དག་རྡོག་རྡོག་དེ་དེ་ནས་བདེ་གཤེགས་སྙིང་པོའི་ངོ་བོ་དེ་གསལ་སྟོང་དབྱེར་མེད་ར། དེ་བཤད་རེད། གསལ་བ་རིག་པ་དང་སྟོང་པ་དེ་ཁོ་ར་དེ་ནས་སྐྱེ་འགག་དང་བྲལ་བ་དེ། དེ་རྗེན་པར་གནས་པ་ལ་ཟེར་དུས་དེ་ནས་བཟང་འདི་འཕགས་པས་བཏང་བ་མིན། ངན་འདི་སེམས་ཅན་གྱིས་མ་བཏང་ཟེར་བཟང་ངན་འཕོ་འགྱུར་དང་བྲལ་བ། ད་ལྟ་བདེ་གཤེགས་སྙིང་པོའི་མདོ་ཞིག་གི་ནང་ལོགས་ལབ་ད། སངས་རྒྱས་རྣམས་བྱུང་ཀྱང་རུང་ལ་མ་བྱུང་ཀྱང་རུང་སྟེ། དེ་བདེ་གཤེགས་སྙིང་པོ་ནི་སེམས་ཅན་ཐམས་ཅད་ཀྱི་སེམས་ལ་རྟག་པ་རྒྱུན་དུ་གནས་བསྡད་ཀྱི་རེད་ལབ་ད། ད་ཚིག་དེ་ཇི་མ་ཇི་བཞིན་རེད་མ་སོང་དུ་དེ་ནི་དེ་འདྲ་གནས་པ་ལ་ཟེར། ད་དེ་དེ་འདྲ་ཟེར་གནས་དེ་ཤེས་བྱ་ཡུལ་ཆོས་དབྱིངས་དེ་གཙོ་བོ་དེ་གཙོ་བོ་དེ་རེད། ཆོས་ཀྱི་ད་དེ་ལ་བསྒོམ་བྱ་སྒོམ་བྱེད་འཛིན་པ་བྲལ་ལ་རེད། སྒོམ་རྒྱུ་ཞིག་མེད་རེད་ལ། སྒོམ་རྒྱུ་ཡོད་ན་ས་ཁྱིམ་སྒོམ་ཆགས་གི་མ་རེད། སྒོམ་བྱེད་ཟེར་དུས་སྒོམ་མཁན་རེད། དེ་གི་འཛིན་པ་དང་བྲལ་བ་ཆགས་རེད། གལ་སྲིད་དུ་དེ་སྒོམ་རྒྱུ་ཡོད་ན་གང་འདུག་རེད་ཟེར་དུས་སྒོམ་རྒྱག་གི་རེད། སྒོམ་མ་རྒྱག་ན་འཁོར་བ་འཁྱམས་གི་རེད་ཟེར་ང་ཚོ་ནམ་རྒྱུན་བཤད་བསྡད་གི་ར། དེ་འདྲ་དུ་སྒོམ་རྒྱུ་ཞིག་ཡོད་པ་འདུག་ན་དེ་ལ་དེ་ཁོ་རང་གཉིས་འཛིན་གྱི་དྲི་མ་རེད་མ་གཏོགས་དྲི་མ་དང་བྲལ་བ་རྩ་བ་ཉིད་ནས་མ་རེད་ལ་གསུངས་པ། ད་འོ་ན་ག་རེ་ཟེར། མ་བཅོས་གཉུག་མ་སྐྱེ་རྒྱུ་ཟད་མ་བཞག་པ་ཆོས་ཐམས་ཅད་ཀྱི་གནས་ལུགས་གཉུག་མ་ཤེས་བྱ་དེའི་ངང་དེ་ཉིད་ལ་འཇོག་དགོས་རེད་ལ་རེད། ད་ལྟ་འདིའི་ནང་དེ་ནས་དབྱིངས་དེ་གཙོ་བོ་འདི་གི་ དོན་དག་དེ་འདི་རེད། མ་བཅོས་གཉུག་མའི་ངང་ལ་འདྲ། ཆོས་ཐམས་ཅད་ཀྱི་གནས་ལུགས་ཀྱི་ངང་ལ་འཇོག་དགོས་རེད་ལ། ད་དེ་ཤེས་བྱ་དེ་རེད། ད་ཤེས་གཉིས་པ་ཤེས་བྱའི་ཡེ་ཤེས་དེ་རེད། ད་ཡེ་ཤེས་དེ་འོད་གསལ་སྟོང་པའི་ཡེ་ཤེས་དེ་ལ་རེད། རང་རིག་འོད་གསལ། ང་ཚོ་གི་སེམས་མཐོང་བྱེད་ཤེས་པ། ད་ལྟ་སྲིབ་ལམ་རིག་པ་རྐྱང་འདུས་ཟེར་དེ་ཀུན་དུས་ཀྱི་རིག་པ་དེ་རེད། རེད་བ། དེ་སྟོང་པའི་ཡེ་ཤེས་རེད་ལ་རེད། དེ་སྟོང་པའི་ཡེ་ཤེས་དེ་ཆོས་ཐམས་ཅད་མཉམ་པ་ཉིད་ཟེར་ན། ཆོས་ཐམས་ཅད་མཉམ་ཉིད་ཟེར་ན་ཡང་འདྲ། ཡུལ་དང་ཡུལ་ཤེས་དེ་ནི་ཐ་དད་དུ་མེད་པ། གཉིས་སུ་མེད་པ་ལྷུན་གྱིས་གྲུབ་པ་ཟེར་ཏེ། དེའི་གི་ངང་དེ་ཉིད་ལ་རྒྱུན་ཆད་མེད་པ་ལ་བསྡད་ཀྱི་རེད་ལ་རེད་དེ། ཡུལ་ཆོས་དབྱིངས་དེ་དང་ཡུལ་ཅན་ཡེ་ཤེས་གཉིས་པོ་མཉམ་ཉིད་ཀྱི་ངང་ལ་རྒྱུན་ཆད་མེད་པར་གནས་ཀྱི་རེད་ལ། ད་རྒྱུན་ཆད་མེད་པར་གནས། རྒྱུན་ཆད་མེད་པར་གནས་ཟེར། དེ་ལ་གནས་སེམས་ཉིད་ཀྱི་ངོ་བོ་ངང་ལ་ཕར་གནས་པ་མ་གཏོགས་པ་གི་དེ་ལ་དེ་ནི་འཕོ་འགྱུར་མེད་ཟེར། གོང་འཕེལ་དུ་འགྲོ་ཡ་ཁྱོན་ནས་མེད་ལ། གང་ཚེ་སྐྱེས་པར་འདུག་དེ་གང་འདུག་རེད། སེམས་ཉིད་དུ་རྟོགས་པ་དེ་གོང་འཕེལ་ལ་འགྲོ་དགོས་རེད་བ། དེ་ནི་ང་ཚོས་དེ་ནི་རྣལ་འབྱོར་བཞི་རིམ་ནས་བྱས་ནས་ཡར་འགྲོ་དགོས་རེད་བསམ་དང་ནི། གང་ཚེ་སྐྱེས་པར་འདུག་ན། སྐྱེ་མཆེད་མོས་གུས་དང་གཅིག་པ་གཅིག་རྐྱང་ཆགས་རེད། སྐྱེ་མཆེད་མོས་གུས་ཟེར་དེ་ཡ་དེ། དེ་ནི་གཟུགས་མེད་སྐྱེ་མཆེད་མོས་གུས་ལབ་པ། དེས་ན་དེ་ནི་དེ་འདུ་ཤེས་མེད་པ་དང་དེ་ཚོ་འཛིན་སྟངས་དེ་ཚོ་དེ་འདྲ་ཟེར་རིམ་པ་བཞིན་དུ་ཡར་གཅིག་དང་མཐར་གྱིས་ན་ནི་བཤད་ད་གོ་དེ། ག་གཅིག་ཚེ་དེ་ནོར་དུ་ཙང་ད་དེ་དགོས་འདུག་དེ་དགོས་འདུག་ཟེར་རིམ་པ་བཞིན་དུ་གོང་འཕེལ་དུ་བཏང་སྟེ་ཐ་མ་ཡོད་མེད་མེད་མི་སྲིད་པའི་རྩེ་མོ་དུ་སླེབས་པ་དང་། དེ་འདྲའི་ཞིག་གི་ས་མཚམས་སླེབས་འགྲོ་གི་རེད་མ་གཏོགས། སྟོང་ཉིད་རྟོགས་པ་ལ་དེ་ནི་སྐྱེ་འགག་འཕོ་འགྱུར་དང་བྲལ་བ་ཟེར། སྤང་ཐོབ་དང་བྲལ་བ་རང་བཞིན་དེ་ནི་གནས་ཐུབ་པ་མ་རེད་ལ། བྱིས་པ་འདི་ནི་མི་ཤེས་གང་། དེའི་རྒྱུ་མཚན་ལ་བརྟེན་ནས་ཆོས་དབྱིངས་སྐྱེ་མེད་གོང་ནས་བཤད་བསྡད་ཡ། མ་བཅོས་གཉུག་མའི་གི་ངང་དེ་ཉིད་ལ་ཡུལ་ཅན་ཡེ་ཤེས་དེ་སོགས་སྐྱེ་བ་མེད་པའི་ངང་ལ་འཇོག་གི་རེད། དེ་དང་དབྱེར་མེད་དུ་བྱས་ནས་མཉམ་ཉིད་ཀྱི་ངང་ལ་འཇོག་གི་རེད་ལ། ད་འདི་ཡུལ་དང་ཡུལ་ཅན་ཤེས་པ་ཡིན་པ་སོང་ཙང་ཁོ་གཉིས་འབྲེལ་དེ་ལས་དེ་ད་ལས་དོན་དུ་བརྗོད་བྱ་གཙོ་བོ་དེ། ད་ལྟ་དང་པོ་གི་ས་བཅད་དང་པོ་དེ་ནང་དེ་གི་བརྗོད་བྱ་གཙོ་བོ་དེ་ཆོས་དབྱིངས་ཟེར། ད་ལྟ་བརྗོད་བྱ་གཉིས་པ་དེ་དེ་ནི་གཙོ་བོ་དེ་དེ་ནི་གཅིག་དེ་ཟེར། ཡུལ་ཅན་ཡེ་ཤེས་དེ་ཟེར། དེ་གི་དགོངས་པ་ལ་ཡུལ་དང་ཡུལ་ཅན་གཉིས་སུ་ཟེར་ནས་བཤད་པ་རེད་བ་དེ། ད་གཉིས་པ་དེ་ནི་སྤྱོད་པ་ལ་ཐོག་རེད། སྤྱོད་པ་ལ་ག་རེ་ཟེར་ཡག་རེད་ཟེར་ན། གྲྭ་པ་བླ་མ་ལ་ཚུལ་འཆོས་ཤིག་ཟེར་ཡག་རེད་བ་ད། མ་རེད། མིན་ན་ཡིན་འདོད་འདོད་རེད། གོས་ཆེན། དེ་ནས་སྟོན་པ་སེར་པོ་ཞིག་གོན་དུ་འདི་ནས་ཅིག་དེ་ནས་རྐང་པ་རྩི་ཐང་དུ་ལག་པ་ཡོད་ན་ཅིག་ཟེར་ཏེ་ཉན་ཐོས་དགྲ་བཅོམ་པ་རྐང་པ་རྗེན་པ་འཛམ་བུ་གླིང་སླེབས་ཡོང་བ་ན་འགྲོ་དགོས་རེད་ང་ཚོ་ད། ཚུལ་འཆོས་ཤིག་དེ་ནས་སྤང་བླང་ཟེར་གི་ད། སྤང་བླང་ད་དེ་གྲྭ་པ་བླ་མ་ལས་ཀ་འཇིག་རྟེན་དམ་པའི་ཆོས་སྒོ་ལ་ཞུགས་ནས་ལས་ཀ་རེད། དེ་འདྲ་བ་སངས་རྒྱས་ཀྱི་ཆོས་འཁོར་བསྐོར་དུས་དང་པོ། དེ་ནས་བདེན་པ་བཞིའི་ཆོས་འཁོར་བསྐོར་དུས་བདེན་པ་བཞི་དེ་སྤང་བླང་རེད། སྤང་བླང་རེད། དེ་འདི་དེ་འདྲ་བྱས་ཤེས་ཡག་རེད། ད་དེ་ཤེས་ཡག་རེད། སྤྱོད་པ་ལ་ཚུལ་འཆོས་དང་བླང་དང་། དེ་ནས་ད་རྟོགས་ལྡན་གྱི་དེ་ནས་ཤིན་སྦྱངས་ཟེར་དུས་དེ་རང་ཆེད་དུ་བསད་བཞག་པ་མ་ཡིན་པ། ང་ཚོའི་གི་བྱ་བ་ཚང་མ་འབད་བརྩོན་ཟེར་འགྲོ་ར། དཔེར་ན་དགྲ་འདུལ་དུས་ག་འདྲ་འདུལ་དགོས་འདུག་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཟེར་ཐབས་བསམ་བློ་བཏང་ར། རྐང་བཙུགས་བཟོ་ར། གཉེན་སྐྱོང་དུས་ག་འདྲ་དགོས་འདུག་ཐབས་ཤེས་ཡོད་དགུ་རྩལ་སྤྲུགས་གི་བསམ་བློ་བཏང་ནས་དེ་ལས་ཀ་བྱེད་ཀྱི་རེད་བ། དེ་ལྟ་བུ་གི་མི་དགོས་པ་ཤིན་སྦྱངས་སྐྱེ་ཡོང་རེད་འགག་མེད། དེའི་གནས་སྐབས་སུ་ལ་ཁོ་རང་ཤིན་སྦྱངས་ཀྱི་སྣང་བ་གང་སྐྱེ་བ་དེ་མ་གཏོགས་ཚུལ་འཆོས་ཟེར་མེད་པ་ལས་ཡིན་པ་ཡིན་མདོག་མདོག་ཟེར་ནས་བཅོས་དགོས་མ་རེད། ཚུལ་འཆོས་དྲག་རེད། ད་དེ་དུས་ད་ལྟ་ཤིན་སྦྱངས་འགག་མེད་ལས་ཤར་རྒྱུའི་སྣང་བ་འདི་དག་ཐམས་ཅད་སྣ་ཚོགས་པ་སྣང་བ་ཐམས་ཅད་གྲོགས་སུ་ཤར་ཐུབ་པ་རེད་ལ། དེ་གྲོགས་སུ་འགྱུར་བ་མ་གཏོགས་ཐུག་ཡོད་མ། ད་ལྟ་ང་ཚོའི་སེམས་ངོ་སེམས་ཀྱི་ངོ་སྤྲོད་བྱེད་དུས་རྣམ་རྟོག་གང་སྐྱེ་སླ་བ་རགས་པ་བྱས་ནས་དེ་སྐྱེ་བཅུག་ནས་དེའི་ངོ་ལ་བལྟས་ནས་སེམས་ངོ་སྐྱོང་འདུག་གོ། དེ་བཀའ་བརྒྱུད་བླ་མ་གོང་མ་དེ་ཚོ་མང་པོའི་ནང་ལོགས་ལ་ཁ་ཤས་ལ་དངངས་སྐྲག་སྐྱེ་བཅུག་ས་རེད། ཁ་ཤས་ལ་ཞེ་སྡང་སྐྱེ་བཅུག་ས་ཡོད་རེད། དེ་འདྲ་མི་འདྲ་ཉིད་དེ་འདུག་ཕག་མོ་གྲུ་པས་ཞེ་སྡང་སྐྱེ་བཅུག་འདུག་ཁོ་རང་སློབ་མ་ཤེས་མདོག་སྒོམ་དུ་ཤེས་ནས་མ་ཤེས་ཤེས་ཁྱོན་ནས་སྐྱེ་རོགས་མ་ཟེར། ཉི་མ་གཅིག་དེ་ཕབ་སད་ཀྱི་ཤན་པ་དང་དེ་ལ་སྐད་བཏང་། ཉི་མ་གཅིག་ཁྱོད་ངས་སྐད་བཏང་ཁྱོད་ཡོང་རོགས་གྱིས་ཨ་ལབ་དང་། དེ་ཁོ་དེ་ཕག་གྲུ་གི་ལབ་འདུག་ཁོ་སླེབས་དང་སླེབས་འདུག་ཕག་གྲུ་གི་དེ་སློབ་མ་དེ་གཉིས་ལ་དམིགས་པ་100་ལྷག་ཙམ་སྤྲད་དེ་ཁྱོན་ནས་ཤེས་པ་དང་། དེ་ནས་མི་ནི་སླེབས་དང་ཁོ་དེ་མ་ཉིད་དེ་དང་། ཕབ་སད་ཀྱི་ཤན་པ་ཡིན་འདུག་ཁོ་དགྲ་ལན་ཞུ་ས་ནི་དེ། ད་དེ་རིང་སྐལ་བ་བཟང་སོང་སང་ཡར་ལངས་ཁོ་གྲི་དང་མཛད་འདོད་ཟེར་ཁ་ཁོ་ཡར་ལངས་མགྱོགས་དང་། དེ་ཕག་གྲུས་ལབ་དང་ཕོ་ཕོ་ཞེ་སྡང་གི་ངོ་བོ་ལ་ལྟོས་ལབ། ཁོ་ད་ག་རང་སེམས་ངོ་འཁྲུག་འདུག་ནི་ནི། དེ་ད་ལྟ་འདི་ནི་སྣ་ཚོགས་སྣང་བ་གྲོགས་སུ་ཤར་ལ་རེད། དེ་འདྲ་ཟིན་ད། ཚུལ་འཆོས་ཟེར་ནི་ག་འདི་རེད། དེ་བླ་མ་གྲྭ་པ་ལ་དགོས་རེད་ཟེར། དང་པོ་འབྲི་གུང་པ་ཁོང་ཡང་ཚུལ་འཆོས་མཁན་ཞིག་ལ་མི་ཚོས་མཐོང་སོང་ལ་ད། ཚུལ་འཆོས་དགོས་དེ་དགོས་ཡག་ཞིག་རེད་འདུག་ཚུལ་འཆོས་རྒས་འགྲོ་དུས་རང་བཞིན་འཇོག་འགྲོ་ད་ལབ་ད། རང་གི་གཤིས་ཀ་ལ་འཇོག་ནས། རང་བཞིན་དུ་འཇོག་འགྲོ་འདུག་ལབ་ད་ཁོའི་རྣམ་ཐར་ན་བདག་འདུག་དེ་ཡིན་ཟེར་བའི་རྒྱུ་རེད། དེ་ཚུལ་འཆོས་ཟེར་དེ་ནི་ཆོས་བརྒྱད་རྒྱུ་རེད། ཆོས་བརྒྱད་ཟེར་ན་འཁོར་བ་སྐྱེ་བྱེད་རྒྱུ་རེད། ཚུལ་འཆོས་མ་ཟེར་ཟེར། ཚུལ་འཆོས་མ་ཟེར། ཚུལ་འཆོས་དེ་ཆོས་བརྒྱད་རེད། ཆོས་བརྒྱད་འཁོར་བའི་རྒྱུ་རེད། འོ་ན་ད་གང་བྱེད་དགོས་རེད་ཟེར་ནས་རྣམ་རྟོག་ག་རེ་ཟེར་ན་ཤུགས་འབྱུང་དུ་སྐྱེ་བཅུག་ཟེར། གོང་དུ་ཤུགས་འབྱུང་འགག་མེད་རེད་བ། དེ་ནི་མི་དགག་ལབ་ད་དགག་མ་བཅུག་ད་ལྟ་འདི་དཔེ་མང་པོ་བཤད་འདུག་འབའ་རོམ་པ་གི་དེ་མང་པོ་བཤད་འདུག་ཟེར་རེད། ད་ལྟ་སྲིབ་ལམ་རིག་པ་རྐྱང་འདེད་ནི་འདི་དཔེ་མང་པོ་ལབ་འདུག་མི་དགག་དང་མི་འགོག་དང་ཚིག་དེ་མ་འདྲ་བ་འདུག་དོན་དག་གཅིག་པ་གཅིག་རྐྱང་རེད་འདུག་མི་སྣང་ཟེར། ཁོ་ཚོ་དོན་དག་གཅིག་པ་གཅིག་རྐྱང་རེད་འདུག་དེ་འགག་མེད་དེ་ཤར་བཅུག་ལབ་ད། དེ་རང་རེད་འདུག་ཁོ་དེ་རེད་མ་རྒྱག་མ་དགག་ཟེར། རང་བཟུང་ཟེར། རང་བཟུང་ཟེར་ཁོ་རང་ཤུགས་འབྱུང་དུ་ཡོང་བཅུག་ཟེར། སྐྱེ་བཅུག་ཟེར། ད་ཡང་རྣམ་རྟོག་གི་རྗེས་སུ་མ་རྒྱག་ཟེར། ཁོ་རང་ས་ལ་ཞོག་ཞོག་ལ། ཁོ་རང་ངོ་བོ་སྐྱེ་མེད་ར། སྐྱེ་མེད་ཀྱི་སྟེང་ན་ཕར་བཏགས་ནས་བཞག་ཞོག་རྣམ་རྟོག་ངོ་བོ་ཆོས་སྐུ་ར། ཆོས་སྐུ་སྟེང་ནས་བཞག་ཞོག་ཁོ་ཚོ་ལས་སླ་མདོག་ཁ་པོ་དེ་འདྲ་བྱས་རེད། ང་ཚོས་འདི་འདྲ་བྱས་ཡོང་ལབ་ན། དེ་ནས་སེང་གེ་ཅུང་ཟད་བ་ཅུང་བ་སྐད་ཙག་མེད་ན་ནི་གང་ཡང་མེད་པ་ཆགས་ཡ་ཉེན་ཁ་ད་རེད། དེ་སྤྱོད་པ་ར་ད་དེ་ཚུན་ཆད་བྱས་ར། ད་གཉིས་པ་དེ་ནས་བླང་དོར་དུ་བྱས་ར། འཁོར་འདས་མཉམ་པ་ཉིད་དུ་གྱུར་ར་ལས་རྣམ་རྟོག་ངོ་བོ་ཆོས་སྐུ་ཡིན་ཟེར་དུས་རྣམ་རྟོག་ལ་ལོག་སྤྱོད་པ་འཁོར་བ་ཡོད་མ་རེད། ཆོས་སྐུ་ལ་ལོག་སྤྱོད་པ་མྱང་འདས་ཡོད། མཉམ་ཉིད་གྱུར་མཉམ་པ་ཉིད་དུ་གྲོལ་བ་རེད། སྤང་བླང་མེད་པས་ཟེར། སྤང་བྱ་འཁོར་བ་ཟེར་བ་དོར་བ་བྱས་ཏེ་བླང་རྒྱུ་མྱང་འདས་ཟེར་བ་ཡག་ག་ཞིག་མེད་ནས་ད་ཅི་ལོང་དོན་ཡང་དེ་རིང་བཟང་དུ་འཕགས་པས་མ་བཏང་ངན་དུ་དེ་ནི་སེམས་ཅན་གྱིས་བཏང་མ་རག་སྤང་བླང་དེ་མེད་པས་ན་དེ་ནི་རེ་བ་དང་དོགས་པ་ཟེར་ཡ་མ། རེ་བ་ཟེར་དུས་ཐོབ་ཡག་ལ། དོགས་པ་ཟེར་དུས་ལྷུང་འགྲོ་ཡག་གི་དོགས་པ་ཟེར་བྲལ་བ་དེ། གལ་སྲིད་སྤང་བླང་རེ་དོགས་ཟེར་ན་གཉིས་འཛིན་རེད། གཉིས་འཛིན་ཡིན་ན་རིགས་དྲུག་འཁོར་བའི་གྲོང་ཁྱེར་ལ་འཁྱམས་འགྲོ་གི་རེད། དེ་འཁྱམས་འགྲོ། དེ་ཡིན་དུས་དེ་ནི་གཞི་རྟགས་མེད་པ་གཞི་མེད་རྩ་བྲལ་གྱི་ངང་ཆོས་དབྱིངས་ཀྱི་སྟེང་དེ་ཉིད་ལ་བཞག་དགོས་རེད་ཟེར། སྤང་བླང་ཟེར་མ་གཏོགས་གཞི་ལ་རྩ་བྲལ་གྱི་ངང་དུ་གཞི་མེད་རྩ་བྲལ་གྱི་ངང་དུ་བཞག་གཞི་རྩ་མེད་རྩ་བ་དང་བྲལ་བ་དེའི་གི་ངང་དུ་བཞག་ཞོག་ལ་ཡ། ད་སྒོམ་རྒྱབ་སྤྱོད་པ་དེ་འདྲ་ཟེར་ན། དེ་ནས་སྒོམ་དང་སྤྱོད་པ་གཉིས་ཡོད་པ་ཡིན། ད་ཉམས་རྟོགས་སྐྱེ་ཡོང་ར། ད་དེ་ཉམས་རྟོགས་ཀྱི་སྐོར་དུ་བཤད་རེད། གསུམ་པ་ཉམས་རྟོགས་ནི། རེད། དེ་ནས་བདེ་སྟོང་རིག་པ་ངོས་འཛིན་མེད་ལ། བདེ་སྟོང་རིག་པ་ངོས་འཛིན་མེད་ལ། ད་འདི་གསང་སྔགས་ཀྱི་ཉམས་ལེན་བྱེད་དུས་དེ་བདེ་བ་ཆེན་པོ་ཡིན་པ། དེ་སྟོང་པ་ཡིན་པ། བདེ་སྟོང་དུ་ངོ་ཤེས་པ་དེ་ཉིད་ལ་རིག་པ་ལབ་ར། རེད་བ། དེ་ནི་བདེ་བ་ཆེན་པོ་ཉམས་སུ་མྱོང་། བདེ་བ་ཆེན་པོའི་ངོ་བོ་དེ་སྟོང་ཉིད་ཡིན་པ་རེད། དེ་བདེ་སྟོང་དེ་ཉིད་རང་རིག་པའི་སྒོ་ནས་མཐོང་། དེ་ལ་ངོས་འཛིན། རིག་དང་རིག་ག་རིག་དེ་ཡེ་ནས་འདི་རིག་ཟེར་བ་གི་ངོས་འཛིན་ཟེར་ཡ་མེད། སེམས་རང་ངོ་མཐོང་འགྲོ། དེ་འདི་ངོས་འཛིན་ཟེར་ཡ་མེད། ད་དེ་ནས་ཉམས་དང་རྟོགས་པ་རིམ་པ་བཞིན་དུ་ཤར་དགོས་མ་རེད་ཟེར། ཅིག་ཅར་དུ་ཤར་རེ་ཡོང་རེད་ཟེར། ཉམས་རྟོགས་ཅིག་ཅར་དུ་ཤར་གི་རེད་ལ། དེ་ནས་བྱང་ཚད་པ་གི་ལབ་ད་ས་ལམ་གཅིག་ཆོད། དེ་ནས་ཕྱག་རྒྱ་ཆེན་པོ་གཅིག་ཆོད་ལ་ས་ལམ་བརྩི་བ་བློན་པོ་འཕྲོག་ཅིག་ཅར་གི་རེད་ལབ་ད། དེ་ནས་ཉམས་རྟོགས་ཅིག་ཏུ་ཤར་གི་རེད་ལབ་ད། དེ་འདི་མ་དེ་མ་གཏོགས་དུས་རྒྱུན་ཡིན་ན་གི་དང་པོ་ཉམས་ཤར། དེ་ནས་རྟོགས་པ་སྐྱེ་གི་རེད། དེ་རིམ་པ་ཅིག་ཏུ་ཤར་གི་རེད་ལབ་ད་ཤར་བ། ཆགས་ཞེན་རྩ་བ་ཉིད་ནས་མ་མཛད་ཟེར། ཆགས་ཞེན་ཟེར་ན་ལམ་གྱི་གེགས་ཡ། ད་ལྟ་དེ་ཞེན་ཆགས་ར། ཞེན་ཆགས་ཟེར་ན་ལམ་གྱི་གེགས་ཡིན་གྱི་ར། དེ་མ་ལམ་གྱི་གེགས་ཆགས་རེད། དེའི་རྒྱུ་མཚན་ལ་བརྟེན་ནས་སེམས་ཉིད་དེ་རྣམ་རྟོག་ག་རེ་ཤར་སོང་རང་གྲོལ་འཛིན་མེད་ཀྱི་ངང་ལ་མཉམ་པར་བཞག་རེད། དེ་ཡིན་དུས་ད་མདོར་ན་བདེ་སྟོང་གི་ཉམས་མྱོང་གང་འདྲ། བདེ་གསལ་མི་རྟོག་གི་ཉམས་མྱོང་གང་འདྲ་སྐྱེས་སོང་བ་ཡིན་ན་དེ་ཚོ་ཐམས་ཅད་རང་གྲོལ་འཛིན་མེད་ཀྱི་ངང་དུ་ཞོག་ཞོག་ཟེར། ད་དེ་ཉམས་དེ་ནི་ཉམས་རྟོགས་དེ་ལ་བཟླ་སྟངས་ཀྱི་སྐོར་དུ་སོང་བ་རེད། ད་འདི་ག་ཐ་མ་ཚིག་ཐ་མ་དེ་ཚང་མ་ལ་བཟླ་སྟངས་ཀྱི་སྐོར་དུ་རེད་ད་དེ། ད་དེ་ནས་ང་ཚོ་ལ་དག་སྣང་ཤར་གི་ར། དག་སྣང་། ད་ལྟ་མ་དག་པ་སྣང་བ་ཤར་ནས་ཚང་མ་ཕྱིན་ཅི་ལོག་པ་མཐོང་ལ། དེ་རྗེས་མ་དག་སྣང་ཤར་དེ་རེད་ལ། དབྱེ་བ་དག་སྣང་ནི། ཆོས་ཉིད་རྟོགས་པ་དག་སྣང་ལ་ཟེར་རེད། ཆོས་ཉིད་རྟོགས་པ་ཤར་ནས་དེ་དག་སྣང་ལ་འདྲ་མི་འདྲ་གཉིས་དེ་ཤར་ཡོད་དེ། ད་ལྟ་ང་ཚོས་མཐོང་བ་ལ་རྒྱ་ཆེ་གི་རེད། ད་ལྟ་ང་ཚོ་གཏི་མུག་མ་རིག་པ་མཐོང་བསྡད་དེ་གཟུགས་སྒྲ་དྲི་རོ་རེག་སོགས་ཅིག་མ་གཏོགས་མཐོང་མ་རེད། སང་ཉིན་དེ་མཐོང་ཡོད་པ་གནས་སྐབས་སུ་ལ། དཔེར་ན་ད་ལྟ་ང་ཚོས་ས་འཛམ་བུ་གླིང་ད་འཕྲུལ་ཆས་ཀྱི་འགྲན་དང་ཁོ་ཚོ་བཤད་དེ་བལྟས་ཚེ་རེད་མ་གཏོགས་པ་ང་ཚོས་འཛམ་གླིང་འདི་མ་གཏོགས་མཐོང་མེད། དེ་ནས་སང་ཉིན་རྗེས་མ་མཐོང་བ་ཅིག་ཀྱག་ཆེ་ཡོད་འདུག་དེ་སྟོང་གསུམ་འཇིག་རྟེན་ཐམས་ཅད་མཐོང་འདུག་རོ། ག་འདྲ་ག་ཚ་ག་ཚ་རེད་ཐོག་ཅེ་ཅེ་དག་པ་སྣང་བ་རྒྱ་ཆེར་ཅེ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 ་འགྲོ་དེ་མ་སྣང་གོ་སྣང་ཚང་མ་མཐོང་ར། ཆོས་ཉིད་རྟོགས་པ་དག་སྣང་ལ། ད་སྣང་བ་ཤར་ནས་དེའི་གནས་སྐབས་སུ་མངོན་རྟགས་སུ་མི་འཛིན་ལ། མངོན་རྟགས་སུ་འཛིན་ཟེར་བའི་གནས་སྐབས་སུ་འདི་རེད་ཟེར་བཀྲ་ལམ་མེ་འཛིན་ཡ་དེ་ཉིད་ལ་མངོན་རྟགས་སུ་འཛིན་ལ། སེམས་ལ་བཀྲ་ལམ་མེ་ང་ཚོ་ལབ་གོ་དུ་བཀྲ་ལམ་མེ་ཤར་སོང་ལབ་གོ། དེ་འདྲའི་འཛིན་དེ་ཡ་དེ་ཉིད། དེ་འཛིན་པ་བྲལ་ཉན་མི་ད་འདྲ་མི་འདྲ་མི་མཐོང་གི་མཐོང་ཚང་མ་མཐོང་གི་ད། མཐོང་ཡོང་བ་དེ་འཛིན་ཉན་མི་ད་མངོན་རྟགས་དེ་མི་འཛིན། དེ་འདྲ་མ་འཛིན་པའི་ཟེར་ནས་དེ་ནི་ད་ཁོ་སྣང་སྟོང་དབྱེར་མེད་ཟེར་ཟེར་ན་གདུལ་བྱ་གཞན་དོན་ལ་གཟུགས་སྐུ་ཚུར་འཆར་ཐུབ་པ་རེད་ལབ་ད། སྣང་བ་གི་ཆ་ནས་གཟུགས་སྐུ་ཤར་ཐུབ་པ་རེད་ལབ་ད། གལ་སྲིད་མངོན་རྟགས་ལ་འཛིན་ན་ག་རེ་རེད་འདུག་ཟེར་ན་རུ་ཏྲ་རང་རྒྱུད་པ་ཟེར་དུས་དེའི་གི་བཀྲ་ལམ་མེ་འཛིན་ནས་སྒོམ་རྒྱག་ཁྱེད་ཚེ་ཉམས་རྟོགས་སྐྱེས་སོང་ཟེར་ན་ཡང་དེ་ག་རང་རུ་ཏྲ་ལ་སྐྱེ་ཟིག་གི་རྒྱུ་རེད་ལབ་ད། ར་བདུད་ལ་སྐྱེ་ཟིག་གི་རྒྱུ་རེད་ལབ་ད། རང་རྒྱུད་པ་རང་རྒྱུད་པ་ཟེར་དུས་ཐ་མལ་པ་ལབ་ད། གོང་འཕེལ་དུ་གང་མ་སོང་བ་དེ་དེ་རེད། ད་འོ་ན་ག་རེ་ཟུང་འཇུག་འཇའ་ཚོན་ལྟ་བུ་ལ་འཇོག་གི་རེད་ལ། ད་དེ་ལ་བཟླ་སྟངས་དེ་དེར་ད་སྣང་དུ་སོང་། དེ་ནས་ཟུང་འཇུག་ཟེར་དུས་ད་ནི་སྣང་བ་གི་ཆ་ནས་དག་མ་དག་གི་སྣང་བ་གཙོ་བོ་དག་སྣང་རེད། དག་པ་སྣང་བ་དེ་ད་སངས་རྒྱས་དང་སངས་རྒྱས་གསུམ་པའི་ཞིང་ཁམས་སུ་སྣང་གི་རེད། དེ་ཡང་སྟོང་པ་འཇའ་ཚོན་ལྟ་བུ་ཞིག་ལ་སྣང་སྟོང་ཟུང་འཇུག་གི་ངང་ནས་ལ་བསྡད་དགོས་རེད། ད་ན། དེ་ཚོ་ཐམས་ཅད་ནི་མངོན་རྟགས་སུ་མ་འཛིན་ཟེར། བཀྲ་ལམ་མེ་ཡིད་ལ་བསམ། བདེ་བ་ཅན་ཟེར་དུས་དེ་འདྲའི་འདུག་ག་དེ་ནི་སྔོན་གྱི་ཞིང་ཟེར་དུས་འདི་འདྲའི་འདུག་ག་ཟེར། མ་ཤེས་དུ་ད་ལྟ་སྲིབ་ལམ་རིག་པ་རྐྱང་འདེད་ཀྱི་ནང་དུ་ཁྲིད་ཡོད་ན་འདི་ཚོ་སྒོམ་ཡ་དང་དག་སྣང་སྒོམ་ཡ་རང་གི་ཞིང་ཁམས་དེ་ཚོ་སྒོམ་དང་། འདི་ཚོ་ཐམས་ཅད་ནི་ཉམས་ཀྱིས་མཐོང་འོང་དུས་དེ་དུས་ན་ནི་མངོན་རྟགས་སུ་མ་འཛིན་ལབ་ད། དེ་འཛིན་ན་ག་འདྲ་ཆགས་རེད་ཟེར། རང་ཅག་རང་རྒྱུད་པ་གོང་འཕེལ་ཡོན་ཏན་གོང་འཕེལ་དུ་འགྲོ་ལམ་ཞུགས་བྱས་མ་ཐག་པ་རང་ད་ག་སེམས་ཅན་ཐ་མལ་པ་ལ་བསྡད་བསྡད་ཀྱི་རེད་ལ། རང་རྒྱུད་པ་ཟེར་དུས་ད་ག་ཟེར་བ། དེ་གི་དོན་དག་ར་ད་ག་ཙམ། དཀྱུས་མ་གི་དོན་དག་ར་འོ་དེ་དེ་ནས་དེ་གི་རེད་ཟེར། དེ་འཇུག་ཚུལ་འཇའ་ཚོན་ལྟ་བུ་སྟེང་དུ་འཇོག་ཐུབ་པ་ཟེར་གི་རེད་ལ། ད་དེ་གི་དག་སྣང་དེ་ལ་ད་བཤད་རེད། ད་འདི་ཚོ་ཐམས་ཅད་གནད་འགག་ཚིག་ཉུང་ཉུང་གི་གནད་འགག་རྩ་ཆེན་པོ་ཆེན་པོ་དེ་ཚོ་ངོ་སྤྲོད་བྱེད་རོགས་ར། ད་ལྔ་པ་འབྲས་བུ་རེད། ལྔ་པ་འབྲས་བུ་ནི་གང་ཟེར། ད་སེམས་ལྡོག་ནས་དག་པ་ལ། སེམས་ཉིད་ལྡོག་ནས་སེམས་ཉིད་ལྡོག་ནས་དྲི་མ་མ་ཡིན་བདེ་རེད་དག་པ། དེ་ལ་ལྟ་ན་བདེ་གསལ་མི་རྟོག་གི་ཉམས་ཤར། བདེ་བ་དང་གསལ་བ་དང་ཉམས་ལ་རྣལ་འབྱོར་རྣམས་ལ་ཅི་ཡང་ཤར། དབྱར་ཁ་སྤང་ལ་ཅི་ཡང་སྐྱེ་ཟེར་དུས་ཉམས་ཐག་མེད་པ་ཡོད་རེད་དེ། ཡིན་ནའི་ཚོར་འདུ་ཤོར་དུས་བདེ་གསལ་མི་རྟོག་གསུམ་ན་སྐྱེ་ར་ཉམས་ཤར་བ་ཟེར། ཨ་ཡ་དེ་ནས་སྣང་མི་རྟོག་འབྲས་བུ་སྒྲུབ་པའི་བདེ་གསལ་མི་རྟོག་གི་ཉམས་ཤར་དེ་ཚོ་རྒྱུ་སྒྲུབ་མ་འདུག་ད་རེད་བ། སྒྲུབ་མ་འདུག་ལ། ཡིན་ནའི་ཆོས་དྲུག་གི་ནང་ནས་འདི་ཚོ་སྒྲུབ་ཤོག་ར། འདི་ཚོ་འོད་གསལ་ནི་སྒོམ་ཡག་ཡོད། རྐང་ཚུགས་ཡོད། བདེ་བ་ནི་ཐིག་ལེ་ཉམས་ལེན་རྐང་ཚུགས་སྒྲུབ་ཡག་ཡོད། དེ་མི་རྟོག་པ་ནི་སྒྱུ་མ་ལྟ་བུ་སྒྲུབ་བསྡད་ཡོད། ད་དེ་དང་པོ་སྒྲུབ་ཤོག་དེ་དེ་སྟབས་བདེ་ཡག་འདི་ཡིན་ཟེར། དེ་འདི་རྗེས་མི་གི་སྐད་ཆ་ཡིན་ཟེར། དེ་འདི་ད་སྣང་མི་རྟོག་དེ་ཚོ་འབྲས་བུ་སྒྲུབ་རྒྱུ་མེད་ཟེར། སྒྲུབ་ན་ཁམས་གསུམ་འཁོར་བའི་གནས་སུ་གོལ་དེ་རེད། ཁམས་གསུམ་འཁོར་བའི་གནས་སུ་གོལ་ཟེར། དུ་ལྟོ་ཤེས་རེད་པ་གི་ཅིག་དེ་ནང་འདི་བྲིས་ད། བསྟན་བཅོས་རིན་ཆེན་ཀུན་ཏུ་འོད་ཀྱི་ནང་ལོགས་ལ། འདི་ཉམས་ཀྱི་བདེ་གསལ་མི་རྟོག་དེ་སྲིད་གསུམ་ངོ་བོ་ཡིན་ལབ་ད། གཟུགས་ཁམས་གཟུགས་མེད་འདོད་ཁམས་གསུམ་གྱི་ངོ་བོ་རེད་ལབ་ད། བདེ་བ་ལ་ཞེན་ན་འདོད་ཁམས་གོལ་འགྲོ་ད། གསལ་བ་ལ་ཞེན་ན་གཟུགས་ཁམས་གོལ་འགྲོ་ད། མི་རྟོག་པ་ལ་ཞེན་ན་གཟུགས་མེད་ཁམས་གོལ་འགྲོ་ད། དེ་རེད་ལབ་དེ། རྟོག་པ་བདེ་གསལ་མི་རྟོག་དེ་ནི་སྐུ་གསུམ་ངོ་བོ་ཡིན་ལབ་ད། དེ་འདི་དུས་ཀྱི་ཞེན་ཆགས་མ་བྱས་ན་དུས་ཀྱི་ངོ་བོ་རྟོགས་ཡོང་བ་ཡིན་ན། དེ་བདེ་གསལ་མི་རྟོག་གི་ཉམས་ཅན་དུ་ཉམས་ཀྱི་ངོ་བོ་སྟོང་ཉིད་དེ་ངོ་ཤེས་པ་ཡིན་ན། དེ་ནི་སྐུ་གསུམ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་རང་བཞིན་འཇུག་གི་རེད་ལབ་ད། འོ་དེ་དུས་མཐའ་བྲལ་ལྷུན་གྲུབ་ཟེར། མཐའ་དང་བྲལ་བ་ལྷུན་གྲུབ་ཟེར་ཏེ། མཐའ་བྲལ་ཟེར་དུས་ག་རེ་ཟེར། ངོ་བོ་སྟོང་ཉིད་ཡིན་པ་དེ། ལྷུན་གྲུབ་ཟེར་བའི་གནས་སྐབས་སུ་ལ་གཟུགས་སྐུ་སྐུ་གསུམ་རང་བཞིན་ལྷུན་གྱིས་གྲུབ་པ། མདོར་ན་སྐུ་གསུམ་སྐུ་བཞི་ག་རེ་བྱས་ནས་དེ་རང་བཞིན་ལྷུན་གྲུབ་ཏུ་ཤར་ཡོང་བ་ཤེས་དགོས་རེད། དེའི་ངང་དེ་ཉིད་ལ་འཇོག་ཟེར། འབྲས་བུ་ལ་ད་ལྟ་དེ་འདྲ་ཞིག་ཟེར་དགོས་ཡོད་ཟེར། ཡ་ད་ཚིག་མང་ཉུང་དེ་ཉུང་ཉུང་རེད་ད། ད་ལྟ་ས་བཅད་ཡག་ཤ་ལ་མ་གཏོགས་འབྲེལ་བ་འགྲོ་མ་རེད། དེ་ས་བཅད་དེ་སྟེང་དེ་ནི་ཧ་ལམ་གོ་བ་ཤེས་དེ་དང་པོ་ནས་བཤད་བཞག་པ་ན་ད་ཉི་མ་ང་ཚོས་ག་ཚད་འཛོམས་ཧ་གོ་མ་ར། དེ་ནས་འདི་དེ་འཛོམས་པའི་གནས་སྐབས་སུ་ཕར་བཤད་བཞག་ན་ཡག་པོ་འདུག་སོང་། ད་ང་ཚོ་འབའ་རོམ་བཀའ་བརྒྱུད་ཟབ་ཆོས་རེད། དེ་གི་གོ་དོན་དུ་མདོར་བསྡུས་བཤད་ཡག་ད་ན་བཞག།